From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་3་པའི་ཚེས་29། ཕྱི་ལོ་2018་ལོའི་ཟླ་བ་5་པའི་ཚེས་14་སྔ་དྲོའི་ཆུ་ཚོད་11་པ་ནས་12་བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། སྐུ་ཞབས་བསོད་སྟོབས་ལགས། ད་ལན་ང་ཚོས་འདུག་སེ་གནས་ཚུལ་གོ་ཐོས་བྱུང་བ་བྱས་ན། རྒྱ་གར་ནང་ལ་ཡང་ཧ་ཅང་གྲགས་ཆེ་བ་ཧིན་རྡུའི་བླ་ཆེན་དང་ད་ག་ནང་བཞིན་ཅིག་རྩ་རླུང་སློབ་ཁྲིད་གནང་མཁན་ཨ་ནི་བྷ་བྷ་རམ་དེབ་མཆོག་གནས་མཆོག་རྡོ་རྗེ་གདན་ལ་ནང་པའི་གནས་ས་ཁག་ལ་འདུག་སེ་གནས་གཟིགས་ལ་ཕེབས་ཡོད་ས་རེད། བྱས་ཙང་ད་རེས་མ་གིར་ཕེབས་པའི་སྐབས་ལ་སྐུ་ཞབས་རྣམ་ཚོ་མཇལ་སོང་། རྒྱ་དམར་གཞུང་ལ་གཞུང་དམག་དང་དཀའ་ཆེན་གཉིས་རིགས་ཀྱི་རང་བཙན་དམག་བར་དམག་འཁྲུག་རྒྱག་བཞིན་ཡོད་པ་དེ་ཇེ་ཐུ་འགྲོ་བཞིན་ཡོད་ས་ནང་གི་ཞི་བའི་འཆམ་དཔོན་ཚོས་ཀྱི་སྲོག་སྐྱབས་རྒྱུ་གི་འགན་གཞུང་གིས་འཁུར་དགོས་ཟེར། འདས་པའི་བདུན་ཁ་ཤས་རིང་ལ་ཞི་བའི་གྱེན་ལོག་རྒྱག་ས་དེ་དཀའ་ཆེན་མངའ་སྡེ་གི་རྒྱལ་ས། སོགས་ཞུ་སྒོ་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ཧིན་རྡུའི་བླ་ཆེན་བྷ་བྷ་རམ་དེབ་རྡོ་རྗེ་གདན་གྱི་མཆོད་རྟེན་ལ་གནས་གཟིགས་སུ་ཕེབས་པའི་གནས་ཚུལ་ཞིག་གསན་གྱི་རེད། བཀའ་བརྒྱུད་སྤྱི་འཐུས་ཀུན་དགའ་བཀྲ་ཤིས་ལགས་སྐུ་ཁམས་བཟང་། བཟང་། སྐུ་ཞབས་བསོད་སྟོབས་ལགས། ད་ལན་ང་ཚོས་འདུག་སེ་གནས་ཚུལ་གོ་ཐོས་བྱུང་བ་བྱས་ན། རྒྱ་གར་ནང་ལ་ཡང་ཧ་ཅང་གྲགས་ཆེ་བ་ཧིན་རྡུའི་བླ་ཆེན་དང་ད་ག་ནང་བཞིན་ཅིག་རྩ་རླུང་སློབ་ཁྲིད་གནང་མཁན་ཨ་ནི་བྷ་བྷ་རམ་དེབ་མཆོག་གནས་མཆོག་རྡོ་རྗེ་གདན་ལ་ནང་པའི་གནས་ས་ཁག་ལ་འདུག་སེ་གནས་གཟིགས་ལ་ཕེབས་ཡོད་ས་རེད། བྱས་ཙང་ད་རེས་མ་གིར་ཕེབས་པའི་སྐབས་ལ་སྐུ་ཞབས་རྣམ་ཚོ་མཇལ་སོང་། ཨོ་ལགས་སོ་ལགས། དེ་ཐོག་མར་དེ་ནས་ད་ལྟ་གི་གསར་འགྱུར་གསན་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། དམིགས་བསལ་ཨ་རི་རླུང་འཕྲིན་ཁང་གི་ལས་བྱེད་པ་ཆ་ཚང་ལ་ཡང་གུས་པ་ཨ་ནི་བོད་མི་མང་སྐབས་16་པ་བཀའ་བརྒྱུད་སྤྱི་འཐུས་ཀུན་དགའ་བསོད་སྟོབས་ཡིན། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རེད་ལགས། དེ་ཁོང་སྤྱི་བཏང་གི་ད་རེས་ཐོག་མ་ག་ཡ་ས་གནས་ལ་ཁ་སང་ཕྱི་ཟླ་5་པའི་ཚེས་10་དང་11་གཉིས་མཛད་རིམ་འདྲ་བོ་དེ་འདྲ་ཅིག་ཕེབས་ཡོད་ས་རེད། ཨ་ནི་དེའི་རྗེས་ལ་ཡང་ཁ་སང་ཕྱི་ཚེས་12་ལ་གནས་མཆོག་རྡོ་རྗེ་གདན་ཐོག་མར་མཆོད་རྟེན་རིན་པོ་ཆེ་སྟེང་མ་ཧཱ་བོ་དྷི་སྐུ་མདུན་ལ་གནས་མཇལ་བྱས་དེ་འདྲ་ཅིག་ཕེབས་སོང་། དེ་དུས་སྐབས་ལ་ཡང་ཨ་ནི་མ་ཧཱ་བོ་དྷི་གི་འགན་འཛིན་དང་ཨ་ནི་མེམ་བར་དང་དེ་བཞིན་དུ་ད་ང་ཚོ་ཡར་བཅར་བྱས་ཕེབས་བསུ་ཞུས། དེ་ནས་དེའི་འཁྲིས་དེ་ལ་ཡང་ཧིན་རྡུའི་ལྷ་ཁང་ཅིག་ཡོད་རེད་ལ། ཨ་ནི་དེ་ལ་དེ་འདྲའི་ཕེབས་གནང་སོང་། དེ་དུས་ཡང་བཅར་རྒྱུ་བྱུང་ལགས། ལོ་ལགས་སེ། ཨ་ནི་སྐབས་དེ་དུས་ཙ་ནས་ད་ང་རང་ཚོ་ཡིན་ན་ད་མི་ནང་པའི་གི་སྐུ་ཚབ་བྱས་མ་གིར་ལ་ང་རང་ཚོའི་གི་དགོན་པ་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ནང་པའི་གི་ཅིག་གི་སྐུ་ཞབས་ཅིག་འདུག་ཟེར་དུས་ཙ་ནས་བྷ་བྷ་རམ་དེབ་ཀྱིས་ཅིག་ག་རེ་གསུང་གི་འདུག་ལགས། བྷ་བྷ་རམ་དེབ་ཀྱི་ད་ལྟ་ང་ཚོ་གི་ཐའི་བར་དང་ཤྲི་ལང་ཀ་གི་ད་བླ་མ་དེ་ལོ་སེ་བོ་གི་མིང་དེ་ཚོ་བན་དེ་བན་དེ་བན་དེ་ལབ་ཀྱི་འདུག་ང་ཚོ་ལ་བླ་མ་བླ་མ་འདྲ་བོ་དེ་འདྲ་ཅིག་གསུང་གི་འདུག་ཨ་ནི་ང་ཚོ་ད་རྡོ་རྗེ་གདན་གཏེར་ཁ་དགོན་པ་ལ་དེ་ཞུ་དེ་འདྲ་ཡོད་རེད། དེ་འདྲ་ཡིན། ད་ལྟ་བོད་མི་མང་གི་དེ་ནས་སྤྱི་འཐུས་ཡིན། དེ་འདྲ་ཕེབས་བསུ་ཞུས་ཡིན། དེ་འདྲ་བྱས་ད་གང་ཐུགས་རྗེ་ཆེ་ཟེར་རྒྱ་གར་སྐད་ལ་དྷ་ནྱ་བཱད་ལབ་ཀྱི་འདུག་དེ་འདྲ་འདྲ་བོ་ཅིག་གསུང་གི་འདུག་ལགས། ལགས་སེ་ལགས་སེ། ཨ་ནི་མ་གིར་ལ་མཆོད་རྟེན་ཆེན་མོ་བྱས། ཨ་ནི་གཞན་དག་ནང་པའི་དགོན་པ་དང་དེ་འདྲ་ག་བ་ག་བ་ཕེབས་སོང་། ཨ་ནི་གནས་མཆོག་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེ་གི་ནང་གི་རྟེན་མ་ཧཱ་བོ་དྷི་སྐུ་མདུན་བྱས། དེ་ནས་སྐོར་ར་བཅས་བརྒྱབ་ནས་བྱང་ཆུབ་ལྗོན་ཤིང་གི་དྲུང་ལ་ཏོག་ཙམ་ཅིག་བཞུགས་ནས། ཨ་ནི་ཡོ་ག་གི་ད་ཕན་ཡོན་འདྲ་བོ་དེ་འདྲ་ཅིག་མ་ཏོག་ཙམ་ཅིག་གསུངས། དེ་བྱས་ནས་ཨ་ནི་ད་བྱང་ཆུབ་ལྗོན་ཤིང་དེ་ག་འདྲ་ག་དུས་བྱུང་ཡོད་པ་འདྲ་བོ་དེ་འདྲ་བཀའ་འདྲི་གནང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཆུ་བོ་ནཻ་རཉྫ་ཨ་ནི་ལོ་དྲུག་དཀའ་བ་སྤྱད་ཡོད་པ་ད་དེ་འདྲ་ཞུ་ཡ་དེ་དཔེ་ཡག་པོ་རེད། དཀའ་བ་སྤྱད་ལ་ཧ་ལས་ཡ་གལ་ཆེན་པོ་རེད། ཨ་ནི་མཆོད་རྟེན་རིན་པོ་ཆེ་གི་ཡ་ཐོག་ཁ་ཐོག་ཁ་ལ་ཡ་མཆོད་རྟེན་དམིགས་བསལ་གསེར་དཔེ་ཆེན་པོ་ཅིག་ཡོད་རེད། སྔོན་མ་ཐའི་ལེན་ཌ་གི་དེ་ནས་གཞུང་གི་གསེར་ཀི་ལོ་ལབ་ཀྱི་འདུག་ཀི་ལོ་280་ལྷག་ཙམ་ཅིག་དེ་འདྲ་ཅིག་ཕུལ་ཡོད་རེད། དེ་ཚོ་ད་ག་འདྲ་བྱུང་རེད། ག་འདྲ་ཕུལ་ཡོད་རེད། ད་དེ་དཔེ་ཡག་པོ་བྱུང་འདུག་ཟེར་རྒྱབ་འདྲ་བོ་བྱས་ནས་མ་བཀའ་མོལ་དེ་འདྲ་གནང་སོང་། ད་དེ་དཔེ་གྱོང་པོ་བྱས་བཞག་ནང་འོག་དང་སྐུ་འདྲ་ཡོད་ས་དེ་ས་དམའ་སར་བཞག་བཞག་ན་རྐུན་མ་ཉེན་ཁ་ཚ་བོ་རེད། ད་ལྟ་དེ་འདྲའི་མཐོན་པོ་ཅིག་སྒང་ལ་ཡང་རྒྱག་བཞག་དུས་སྐབས་དེ་རྐུན་མ་ཉེན་ཁ་རྩ་ནས་མེད་པ། ད་དེ་དཔེ་ཡག་པོ་འདུག་དེ་འདྲའི་ཅིག་བཀའ་མོལ་གནང་། བྱང་ཆུབ་ལྗོན་ཤིང་དྲུང་ལ་ཕལ་ཆེར་སྐར་མ་10་འདྲ་བོ་ཞིག་བཞུགས། དེ་ནས་སྐོར་ར་བརྒྱབ་བྱས་ནས་ཨ་ནི་ད་ལྟ་ཧིན་རྡུ་གི་ལྷ་ཁང་ནང་ལ་ཕེབས་སོང་ལགས། ལགས་སེ་ལགས་སེ། རྩ་བའི་ཁོ་རང་འདུག་སེ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ད་ཅིག་ཁོ་རང་རྒྱ་གར་ནང་གི་ད་མི་སྣ་ ཧ་ཅང་གྲགས་ཆེ་བ་ཅིག་གི་གྲས་རེད། བྱས་ཙང་སྲུང་སྐྱོབ་དེ་ཚོ་དམ་ལོས་འདུག་ལ། ཨ་ནི་ཁོང་ལ་སྲུང་སྐྱོབ་སྤྱིར་བཏང་གི་རྒྱ་གར་གྱི་གནས་རིམ་དེ་འདྲ་འདུག་དེ་གནས་རིམ་དེ་ལ་ད་མིང་དེ་ད་ངས་ཏན་ཏན་ད་ལྟ་ཞུ་ཐུབ་མ་སོང་སྟེ། ང་རང་གི་ཕར་མཐོང་ཚུལ་བྱས་ན་མངའ་སྡེ་གཅིག་གི་བློན་ཆེན་ཕེབས་པ་གི་ད་སྲུང་སྐྱོབ་ཆ་ཚང་བ་ཡོད་པ་འདྲ་བོ་དེ་འདྲ་ཚོ་ཧ་ཅང་གི་སྲུང་སྐྱོབ་དང་སྲུང་སྐྱོབ་ཡག་པོ་ཞེ་དྲག་ཅིག་དེ་འདྲ་གནང་མཛད་ཀྱི་འདུག་ལགས། ལོ་ལེགས་སེ། ཨ་ནི་ཁོ་རང་འདུག་སེ་ཕེབས་དུས་ཙ་ནས་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་གི་དོ་སྣང་ཆེ་ལོས་བྱེད་ཀྱི་འདུག་རྒྱ་གར་གསར་འགོད་པ་དང་གསར་འགྱུར་བརྒྱུད་ལམ་ད་གསལ་བསྒྲགས་གནང་མཁན་ཧ་ལས་ཡ་འཚང་ཁ་ཤིག་ཤིག་དེ་མི་མང་ཚོ་གི་དཔེ་མི་སྲིད་གི་དཔེ་དགའ་སྣང་འདྲ་བོ་དང་། ཨ་ནི་དེ་འདྲ་ཅིག་ད་བསྟོད་ཚིག་འདྲ་བོ་ཅིག་རྒྱ་གར་སྐད་ཐོག་ལ་མང་པོ་ཅིག་སྐད་རྒྱག་འབོད་ཡ་འདྲ་བོ་ཅིག་དེ་འདྲ་མང་པོ་གནང་སོང་། དམིགས་བསལ་ཁོ་རང་གི་ནམ་རྒྱུན་ད་ཐད་གཏོང་བྱེད་ས་གི་དེ་ནས་གསར་འགྱུར་དེ་འདྲའི་གི་མཉམ་དུ་ཆ་ཆ་ཆགས་འདུག་དེ་ས་གནས་ས་ཐོག་གི་གསར་འགྱུར་ད་ནི་གསར་འགོད་པ་དཔེ་མང་པོ་འཚང་ཁ་ཤིག་ཤིག་ཧ་ལས་ཡ་གི་དོ་སྣང་དེ་འདྲ་གནང་གི་འདུག་ལགས། ལོ་ལེགས་སེ། ཨ་ནི་ད་ཁོང་གི་ཅིག་ནང་ཆོས་ཐོག་ལ་ཡ་ཐུགས་སྣང་ཆེ་ལོས་དང་ད་ག་ནང་བཞིན་དད་གུས་དེ་ང་རང་ཚོས་ག་ག་ཅིག་གཟིགས་སོང་། ཨ་ནི་དེའི་རྗེས་ལ་ཡ་ཕ་གི་དུས་འཁོར་དབང་ཆེན་གནང་སའི་གི་ཐང་ཆེན་ལ་ཕར་ཁོ་རང་ཚོ་གི་གོ་སྒྲིག་བྱས་ནས་དེ་ནས་ཆུ་ཚོད་2་ཀྱི་རིང་ལ་ཡ་ཡོ་ག་གི་མར་ལོ་རྒྱུས་དང་དེ་ནས་དེའི་ཐོག་ལ་མར་འགྲེལ་བཤད་རྒྱག་ཡ་དང་ཡོ་ག་ཁོ་རང་གི་དེ་ནས་དངོས་སུ་ཕར་ད་དེ་འདྲ་ཞིག་གཟུགས་པོའི་གི་རྣམ་འགྱུར་ཐོག་ལ་མར་འཁྲབ་སྟོན་ཞུ་གི་མ་རེད། དེ་འདྲ་ཅིག་དཔེ་རྒྱུན་རིང་པོ་ཅིག་ཆུ་ཚོད་2་ཙམ་དང་དེའི་སྐབས་ལ་ཡང་བཀའ་མོལ་དང་ཨ་ནི་རྒྱབ་ཚ་བོ་འདྲ་བོ་མཚམས་སུ་དཔེ་ཞིབ་མོ་ལྷུང་ཡ་འདྲ་བོ་བཀའ་མོལ་གནང་དཔེ་མཁས་པོ་འདུག་དེ་དུས་སྐབས་ལ་ཡང་དེ་ནང་ཆོས་དེ་དཔེ་གལ་ཆེན་པོ། སངས་རྒྱས་བཅོམ་ལྡན་འདས་ཧ་ལས་ཡ་གི་མི་སྙིང་སྟོབས་ཆེན་པོ་དཀའ་བ་སྤྱད་ཐུབ་མཁན། དེ་ཁོང་ལོ་6་དཀའ་བ་སྤྱད་ནས་དེ་ནས་དཔེ་སྐུ་ཤ་སྐམ་པོ་ཞེ་པོ་ཆུང་ཆུང་ཆགས་ནས་དེ་འདྲ་ཕེབས་པ་རེད། དེ་ཡིན་དུས་ནང་པ་དང་ཨ་ནི་བླ་མ་དང་བན་དེ་དེ་ཚོ་ཡིན་ན་ཡང་གྲོད་ཁོག་རྒྱགས་པ་ཆེན་པོ་ཨ་ནི་ཁྲག་ཤེད་ན་ཚ་གཅིན་སྙི་ན་ཚ་ཡོད་ཀྱི་ཡོད་ཀྱི་ལ་སངས་རྒྱས་ཡ་དཔེ་དཀའ་ལས་ཁག་པོ་རེད། དང་པོ་སངས་རྒྱས་ཡ་ལ་དཔེ་སྐམ་པོ་བྱས་གྲོད་ཁོག་ཆུང་ཆུང་བྱས་ནས་དཀའ་སྤྱད་བྱེད་དགོས་པ་རེད། དེ་རྒྱབ་འདྲ་བོ་བྱས་ན་ཨ་ནི་ནང་པ་དེ་ད་སྤྱིར་བཏང་གི་ཡག་པོ་ཡིན་པ་དང་དེ་དམིགས་བསལ་ནང་པའི་གི་བསྟན་པ་ཤཱཀྱ་ཐུབ་པ་ད་ཧ་ལས་ཡག་པོ་དཀའ་སྤྱད་སྙིང་རུས་ཆེན་པོ་བྱས་ཡོད་ས་དེ་རྡོ་རྗེ་གདན་ཆུ་བོ་ནཻ་རཉྫ་ནའི་འགྲམ་ལ་ལོ་6་དཀའ་བ་སྤྱད་ཡོད་པ་དེ་དེ་ཚོ་དཔེ་ཡག་པོ། དེ་རིང་ད་འདི་ར་སླེབས་ཡ་དེ་དཔེ་ཡག་པོ་བྱུང་སོང་། ད་ཁོ་དེ་ནས་ཡོང་ནས་ད་ལྟ་ཁོས་ཡོ་ག་སློབ་རྒྱག་དང་འཕྲོད་བསྟེན་བྱེད་རྒྱག་དེ་ཚོ་གི་དེ་སྔ་ནད་པ་མང་པོ་དྲག་ཡ་དང་མིག་རྩ་དང་དེ་ནས་ཁྲག་གི་ན་ཚ་དང་ཀན་སར་ན་ཚ་དཔེ་མང་པོ་ཕན་ཡོད་རེད། ཨ་ནི་མ་འོངས་པ་ལ་དེ་འདྲའི་གི་ཉམས་ལེན་བྱེད་པ་ཡིན་ན་100%་ཕན་གི་རེད། ཁོ་རང་ཡིན་ན་ཡང་ད་ལོ་100་ལ་ད་ལྟ་དེ་ནང་བཞིན་གྱི་གཟུགས་པོ་གི་འགྱུར་ལྡོག་ལ་སོགས་གཟུགས་པོ་གི་ཉམས་རྩ་ནས་མ་ཤོར་བ་དེ་འདྲ་གནས་གི་རེད། གནས་ཐུབ་གི་རེད། ད་དེ་རིང་དེ་སླེབས་རེད། དེ་ཁྱེད་རང་ཚོ་གི་ཐུགས་རྗེ་ཞུ། དེ་ཡང་བསྐྱར་ལོ་50་རྗེས་ལ་ཡོང་གི་ཡིན། དེ་དུས་ཁོ་ལོ་100་ཆགས་འགྲོ་གི་རེད། དེ་ནས་ལོ་100་བར་དུ་ལ་ཁོ་གཟུགས་པོ་ལ་དཔེ་མི་སྲིད་ཡག་པོ་དེ་འདྲ་གནས་ཐུབ་གི་ཡོད། ད་ཡོ་ག་གི་སྦྱོང་བརྡར་དང་ནམ་རྒྱུན་ཟ་རུང་བ་དང་མི་རུང་བ་ཁོ་རང་ད་དཔེ་མཚོན་དཔེ་མང་པོ་བྱས་སོང་ལ། དེ་ཚོ་ཅིག་ཉམས་ལེན་བྱས་པ་ཡིན་ན་ཨ་ནི་ནམ་རྒྱུན་གྱི་འགྲོ་སོང་མེད་པ་དང་ན་ཚ་མེད་པ་དང་ཨ་ནི་ཡུན་རིང་དུ་སྡོད་ཐུབ་ཡ་དེ་འདྲ་ཡོད་རེད་ཟེར། ནང་པ་དེ་སྤྱིར་བཏང་གི་ནང་ཆོས་དང་བསྟན་པ་གི་དེ་དཔེ་ཧ་ལས་ཡག་པོ་རེད། ད་གནས་སྐབས་དེར་སླེབས་ཐུབ་ཡ་དེ་དགའ་པོ་བྱུང་ཟེར། སྤྱིར་བཏང་གི་ཁོང་གི་རྣམ་འགྱུར་དང་ད་མ་བཀའ་སློབ་གནང་སྟངས་དེ་ཚོ་དཔེ་ཡག་པོ་འདྲ་བོ་ཅིག་ད་དུང་འདུག་ལ། ལོ་ལེགས་སེ། ཨ་ནི་ད་ག་ནང་བཞིན་ད་སྐུ་ཞབས་ང་རང་ཚོ་ཡིན་ན་ཅིག་མ་གི་གནས་མཆོག་རྡོ་རྗེ་གདན་ལ་ཡ་གཏེར་སྒར་དགོན་པའི་འགན་འཛིན་གནང་བྱས་རྒྱུན་རིང་པོ་ཞིག་བཞུགས་རེད། བྱས་ཙང་ད་རིང་ཨ་ནི་ཅིག་ཧིན་དུའི་གི་བླ་ཆེན་བ་བ་རམ་དེབ་ནང་བཞིན་ཅིག་མ་གི་ཆེད་མངགས་ནང་པའི་གི་ད་གནས་ས་ཁག་ལ་འདུག་ཆིབས་བསྒྱུར་གནང་པའི་སྐབས་ལ་ཁྱེད་རང་གི་དོན་སྙིང་རེ་ཅིག་ག་འདྲས་གཟིགས་སོང་། སྤྱིར་བཏང་གི་ནང་པ་སངས་རྒྱས་པའི་གི་གནས་ཡོད་ན་མེད་ན་ཡིན་ཙང་ང་ཚོ་ནང་པ་ཁ་ཅིག་གྲགས་ཀྱི་ད་རྡོ་རྗེ་གདན་ལ་རྩ་ཆེན་པོ་ཅིག་བཤད་བསྡད་ཡོད་རེད་མ་གཏོགས་ཀྱི་སྤྱི་ཡོངས་སྤྱི་ཚོགས་དང་རྒྱ་གར་ནང་གི་སྔོན་མ་ད་བར་སྐབས་ཀྱི་ཆག་འཇིག་ཆེན་པོ་ཅིག་འགྲོ་ཅིང་དེ་ཙམ་གྱི་དོ་སྣང་མེད་པ་ཆགས་ཡོད་ས་རེད། ད་ལོ་10-15་གོང་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་དབུས་པའི་བླ་ཆེན་ཁག་དང་ཆོས་ལུགས་རིས་མེད་ཀྱི་དེ་ནས་སྨོན་ལམ་ཚོགས་ཡ་དང་དེ་འཛམ་གླིང་ནང་པའི་གི་དབུ་ཁྲིད་མང་པོ་ཅིག་འདི་ན་ཕེབས་འདི་དེ་ཙམ་དམིགས་བསལ་གྱི་ད་འགྱུར་ལྡོག་ཏུ་དོ་སྣང་ཆེན་པོ། ལྷག་པར་དུ་རྒྱ་གར་དབུས་གཞུང་གི་དེ་ནས་དེ་ལ་དོ་སྣང་དང་རྒྱ་གར་མངའ་སྡེ་གཞུང་གི་ཡིན་ན་ཡང་དེ་འདྲ་ཅིག་དོ་སྣང་ཡག་པོ་བྱེད་ཡོང་གི་རེད། ད་དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་སྔོན་མ་ཧིན་དུའི་གི་ད་ཡོངས་གྲགས་ཀྱི་བླ་ཆེན་ཤི་རི་ཤི་ར་ཝི་ཤང་ཀར་ལ་ཡང་དེ་ལོ་གསུམ་གྱི་གོང་ལ་རྡོ་རྗེ་གདན་ལ་ཕེབས་ཡོད་རེད། ཕེབས་པ་ཙམ་མ་ཟད་པའི་དེ་དུས་བྱང་གི་རྡོ་རྗེ་འཆང་ཀིརྟི་དཔལ་ཡེ་ཤེས་རིན་པོ་ཆེ་གི་འཁྲུངས་སྐར་གྲ་རྒྱས་པོ་ཅིག་ཕེབས་པ་རེད། དེ་དུས་སྐབས་ལ་དེའི་ཐོག་ལ་ཕེབས་ང་ཚོ་དགོན་པ་ནང་ལ་དངོས་སུ་ཕེབས་བྱས་ནས་ང་ཚོ་ཕར་ཚུར་བཀའ་མོལ་ཞུ་ཡ་མཇལ་འཕྲད་བྱེད་ཡ་དེ་འདྲ་བྱུང་སོང་། དེ་མ་ཟད་པའི་གི་སྔོན་མ་རྡོ་རྗེ་གདན་ལ་སོ་ནི་ཡ་གྷན་དྷི་རེད། དེ་བཞིན་དུ་ཡང་ནཱ་རེན་དྲ་མོ་དི་རེད། དེ་ནས་ཐའི་ལེན་ཌ་གི་དེ་ནས་རྒྱལ་པོ་དང་བློན་ཆེན། ཨ་ནི་འབྲུག་གི་རྒྱལ་པོ་དང་སྲིད་བློན་དང་ཨ་ནི་ཝེ་ནམ་གྱི་སྲིད་བློན་ལ་སོགས་པའི་དོ་སྣང་ཡག་པོ་བྱས་འོང་དུས་ཨ་ནི་དམིགས་བསལ་ཁ་སང་ཁོ་རང་ཧིན་དུའི་བླ་མ་ཡོངས་གྲགས་གྲགས་ཅན་གྱི་མི་སྣ་དེ་འདྲ་ཅིག་ག་ན་ཕེབས་འོང་ཡ་དེ་ཡང་ཨོ་ད་ང་ཚོ་རྡོ་རྗེ་གདན་དངོས་གནས་དྲང་གནས་ནང་པ་ཙམ་གྱི་ཅིག་ང་ཚོས་ཇི་བཞིན་བསྡད་པ་མ་ཡིན་ཏེ། འཛམ་གླིང་སྤྱི་ཡོངས་དང་ལྷག་པར་རྒྱ་གར་ནང་ལ་ཡང་དོ་སྣང་ཡག་པོ་ཅིག་བྱེད་ཀྱི་འདུག་བ། ད་མ་འོངས་པ་ཡིན་ན་ད་དངོས་གནས་ཅིག་རྡོ་རྗེ་གདན་གནས་རྩ་ཆེན་པོ་བསྟན་པ་རྩ་ཆེན་པོ་དེ་མིང་དོན་མཚུངས་པ་ཅིག་ད་ཡག་པོ་ཅིག་ཆགས་ས་རེད་བསམ་བསམ་འདྲ་བ་སེམས་ལ་དགའ་བ་དང་སྤྲོ་བ་སྤོབས་པ་འདྲ་བོ་སྐྱེས་སོང་ལ། ལགས་ལགས་སེ། དེ་རིང་གསེར་ཐང་དགོན་པའི་འགན་འཛིན་དང་ད་ག་ནང་བཞིན་སྐབས་16པའི་བཀའ་བརྒྱུད་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་ང་ཚོ་Voice of America་རྒྱང་སྲིང་རླུང་འཕྲིན་ཁང་ལ་དེ་རིང་མ་གིར་བྷ་བྷ་རམ་དེབ་མཆོག་ཆིབས་བསྒྱུར་གནང་པའི་སྐོར་ལ་བཀའ་མོལ་གནང་པ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་གིས་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། མེན་མར་གྱི་དམག་མིས་བྱང་ཕྱོགས་རྒྱུད་ཀྱི་ངོ་རྒོལ་བར་ཕར་རྒོལ་ཤུགས་ཆེ་བྱས་པ་དེ་ལ་ན་གཞོན་སྟོང་ཕྲག་ཁ་ཤས་ཤིག་ནས་ཞི་བའི་མི་མང་གི་ཚེ་སྲོག་འགན་ལེན་དགོས་པར་ངོ་རྒོལ་བྱས་པའི་གནས་ཚུལ་གསན་རོགས་གནང་། མེན་མར་གཞུང་ལ་གཞུང་དམག་དང་ཀ་ཆིན་གཉིས་རིགས་ཀྱི་རང་བཙན་དམག་བར་དམག་འཁྲུག་རྒྱག་བཞིན་ཡོད་པ་དེ་ཇེ་ཐུ་འགྲོ་བཞིན་ཡོད་ས་ནང་གི་ཞི་བའི་འཆམ་དཔོན་ཚོ་གི་སྲོག་སྐྱབས་རྒྱུ་གི་འགན་གཞུང་གིས་འཁུར་དགོས་ཟེར། འདས་པའི་བདུན་ཁ་ཤས་རིང་ལ་ཞི་བའི་གྱེན་ལོག་རྒྱག་ས་དེ་ཀ་ཆིན་མངའ་སྡེ་གི་རྒྱལ་ས་མེར་ཁི་ན་ནང་གི་མུ་ན་གླིང་ཁ་རེད། འགོ་ཁྲིད་མཁན་དེ་མི་ལོ་25ཡིན་པ་ནག་མོ་ཚོ་གི་ཐོབ་ཐང་བཙན་གྱིས་སོ་སན་ཧོ་ཏི་རེ་ཡོད་རེད། གཞུང་དམག་གིས་གྱེན་ལོག་པ་ཚོའི་ཐོག་ཕར་རྒོལ་གྱི་ལས་འགུལ་སྤེལ་ས་ནས་མི་མང་6000ཙམ་རང་ཁྱིམ་ནས་བྲོས་ཡིབ་ཐུབ་པ་བཟོས་ཡོད་པ་སྲོག་སྐྱབས་མི་སྣ་ཚོ་གིས་ཚོད་དཔག་བཟོ་བཞིན་ཡོད་རེད། ཀ་ཆིན་མངའ་སྡེ་ལ་རང་སྲིད་རང་སྐྱོང་གི་ཐོབ་ཐང་ཆེ་བ་སྤྲད་དགོས་ཟེར། ཀ་ཆིན་གཉིས་རིགས་ཀྱི་རང་བཙན་འཐབ་རྩོད་དམག་དང་གཞུང་དམག་བར་འཕེན་རེས་འབད་བརྩོན་བཟོ་བ་ལོ་17གྱི་གཞིས་ཡོད་ན་ཕྱི་ལོ་2011ལོ་ནས་འཛིང་རེས་གསར་པ་ཐོན་འགོ་བཙུགས་ཟིག་རེད། ཀ་ཆིན་གྱེན་ལོག་དམག་ལ་དམག་མི་ཁྲི་ཙམ་ཡོད་ཟེར་བཞིན་ཡོད་རེད་ལ། དམག་མི་ཚོ་གིས་ཕྱི་ལོ་1960ཁ་གྲངས་ཀྱི་གཞིས་ད་རེས་འདྲ་གཞུང་དམག་དང་འཛིང་རེས་ཐུན་མོང་དེ་འདྲ་ཐུག་མ་མྱོང་ཟེར་བཞིན་ཡོད་ཤིང་གི། རྒྱ་གར་དང་ད་སོང་ཆ་ལ་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་བོད་ཀྱི་ས་ཆ་དང་ས་འབྲེལ་ཡིན་པ་ཀ་ཆིན་མངའ་སྡེའི་ནང་ན་གཞོན་ཚོ་གིས་ཞི་བའི་གྱེན་ལོག་བརྒྱབ་པ་དེ་གིས་རྒྱལ་ཁབ་ཀྱི་འགོ་ཁྲིད་ཀྱི་སྙིང་ངོ་འཁུར་མཁན་ལྕམ་ཨང་སན་སུའུ་ཅི་གིས་ཁོང་རང་གི་ལས་དོན་གཙོ་བོ་དེ་གཞུང་དམག་གི་དྲག་གནོན་བཟོ་བསྡད་ས་གཉེར་རིགས་འདྲ་མིན་ཚོ་དང་གཞུང་དམག་བར་གྱི་དམག་འཁྲུག་འགོ་འཛུགས་ཐུབ་པ་བཟོ་རྒྱུ་ཡིན་ཟེར་རྒྱུ་དེ་ཁ་ཙམ་མིན་ཚེ་དེའི་ངོ་མ་ལ་པར་ཐོག་ལྟ་ཤེས་མེད་པ་དེ་འཛམ་བུ་གླིང་པ་གི་སྔ་སོ་ལ་ངོ་ལོག་ཆགས་ཡོད་རེད། ན་གཞོན་ཚོ་གི་འགོ་ཁྲིད་ས་སན་ཧོ་ཏི་གིས་དམག་འཁྲུག་གི་རྐྱེན་བ་ཚ་ལ་ཚ་ལ་ལྷག་ཡོད་པ་མི་མང་ཚོ་གི་སྲོག་སྐྱབས་རྒྱུ་གི་འགན་གཞུང་གིས་འཁུར་དགོས་རྒྱུའི་སྐོར་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཟོ་བ་འཛམ་བུ་གླིང་པའི་དོ་སྣང་མ་བཟོ་ཀ་མེད་བཟོས་ཡོད་རེད། རི་ཁྲ་གསར་འགྱུར་ཁང་ལ་ས་སན་ཧོ་ཏི་གིས་མི་མང་གི་འགོ་ཁྲིད་ཨང་སན་སུའུ་ཅི་གིས་འགོ་ཁྲིད་པའི་རྒྱལ་ཡོངས་མང་གཙོ་མནའ་འབྲེལ་ཚོགས་པ་ལ་འོས་བསྡུ་སྐབས་རྒྱབ་སྐྱོར་བཟོ་དུས་ཞི་བའི་མི་མང་གི་གཞུང་གི་དམག་འཁྲུག་དང་འཁྲུག་རྩོད་མི་འོང་བར་འགན་སྲུང་བཟོ་རྒྱུའི་རེ་བ་བྱ་ཟིག་རེད། ད་མི་མང་གིས་ཨང་སན་སུའུ་ཅི་ལ་ཡིད་ཆེས་མེད་པ་རེད་ཚར་ཟིག་རེད་ཟེར་གི། གསར་འགོད་པ་གིས་ན་གཞོན་ཚོ་གིས་ཞི་བའི་གྱེན་ལོག་རྒྱག་བཞིན་ཡོད་པ་དེ་སྐོར་ཀ་ཆིན་མངའ་སྡེ་གི་རྒྱལ་ཡོངས་མང་གཙོ་མནའ་མཐུན་ཚོགས་པ་གིས་བཟུང་ཡོད་པའི་གཞུང་གི་མངའ་སྡེ་སྤྱི་ཁྱབ་ཧའེ་ཨན་ལ་སྐད་ཆ་དྲིས་དུས་ལན་ཆེ་སྤྲད་མི་འགི། དམག་གི་མགྲིན་ཚབ་པ་མེ་ཇར་ཇེ་ནེ་རལ་གྱི་གོ་གནས་ཡོད་མཁན་ཏུང་ཏུང་གཉིས་ཐུག་ཐུབ་མི་འགི། ཟླ་བ་བཞི་པ་གི་ཟླ་འགོ་ནས་མངའ་སྡེ་གི་རྒྱལ་ས་ནང་ན་གཞོན་ཚོ་གིས་ཞི་བའི་གྱེན་ལོག་རྒྱག་རྒྱུ་འགོ་བཙུགས་ཟིག་རེད། ན་གཞོན་ཚོ་གིས་རྒྱུ་མཚན་བསྟན་རྒྱུ་དེ་གཞུང་དམག་གི་ཕར་རྒོལ་ལས་འགུལ་སྤེལ་ས་ནང་བ་ཚ་ལ་ཚ་ལ་ལྷག་ཡོད་པ་ཚོས་བཅིངས་འགྲོལ་གཏོང་རྒྱུ་ཡོང་ན་སྐྱབས་རྒྱུ་གི་འགན་གཞུང་གིས་འཁུར་རྒྱུ་ཟེར་ངོ་དེབ་སོགས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཟོ་བ་ངོ་རྒོལ་བཟོ་བཞིན་ཡོད་རེད། ངོ་རྒོལ་བཟོ་ས་དེ་ན་ན་གཞོན་5000ལྷག་ཙམ་རེ་འདུས་འདུས་པ་ཡིན་ཞིང་གི། ན་གཞོན་ཚོ་གི་ངོ་རྒོལ་གྱི་མི་བརྟན་པ་བཟོ་བ་ཨང་སན་སུའུ་ཅི་གིས་སྤྱི་ཚོགས་བདེ་དོན་དང་རོགས་སྐྱོབ་དང་གཞིས་ཆགས་བློན་པོ་ཝིན་མེད་ཨེན་དྲི་ས་མ་རག་པར་བ་ཚ་ལ་ཚ་ལ་ལྷག་ཡོད་པ་གྲོང་གསེབ་པ་150ཙམ་ཡོད་ས་དེ་ན་གཏོང་གི། ན་གཞོན་ཚོ་གི་འགོ་ཁྲིད་ས་སན་ཧོ་ཁྲི་གི་ལས་འགུལ་དེ་ཉེས་ཆད་རྒྱལ་བ་གི་ལས་འགུལ་ཙམ་ཡིན་པ་མིན་ཚེ་ཆབ་སྲིད་ཀྱི་ལས་འགུལ་ཙམ་མིན་མཛད་ཡོད་རེད་དེ། ཨང་སན་སུའུ་ཅི་གིས་ཉེ་རིང་འདྲ་མིན་བར་གྱི་འགལ་ཟླ་སེལ་ཐབས་བཟོ་རྒྱུ་དེ་གནད་འགག་ཆེ་ཤོས་བརྩི་རྒྱུ་ཡིན་མཛད་ཡོད་པ་དེ་དོན་ཐོག་ལ་དཔར་མེད་པ་མ་ཟད། དམག་གི་མི་སེར་ཚོས་དྲག་གནོན་བཟོ་རྒྱུ་དེ་འབྲེལ་ཡོད་པ་འགན་སྲུང་བཟོ་བཞིན་ཡོད་པ་སྐྱོན་བརྗོད་བཟོ་བཞིན་ཡོད་རེད། གཞུང་དམག་གིས་ཟླ་བ་བཞི་པ་ནས་ཀ་ཆིན་མངའ་སྡེའི་ནང་དམག་དོན་ལས་འགུལ་སྤེལ་ཤུགས་ཆེ་རུ་བཏང་ཡོད་རེད། དམག་སྤྱི་བྷི་རི་གེ་ཌི་ཡར་ཇེ་ནེ་རལ་གྱི་གོ་གནས་ཡོད་མཁན་ཀའོ་སུའུ་མིང་གིས་དམག་དོན་ལས་འགུལ་སྤེལ་བརྒྱུད་དེ་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་བགྱི་བཞིན་ཡོད་ཟེར་མཁན་ཡིན་མཛད་གི། གཞུང་གི་ལྡན་ཨ་དུ་ནང་སྐྱབས་འཛིན་མི་མང་150་ལྷག་ཙམ་ཡོད་པ་དེ་དྲིལ་བསྒྲགས་དེ་བེད་སྤྱོད་བཟོ་བཞིན་ཡོད་རེད། ཞི་བའི་ངོ་རྒོལ་ལས་འགུལ་སྤེལ་མཁན་ཚོ་གི་འགོ་ཁྲིད་སོ་སན་ཧོ་ཐི་གིས་དམག་གིས་ཞི་བའི་མི་མང་ཐོག་ལག་བརྐྱངས་ནས་གྲ་མི་འགྲིག་ཟེར་དུས། རང་གི་ངོས་ནས་ཞི་བའི་ཐབས་ལམ་མིན་ཚེ་ཁབ་ཙམ་ཡང་བེད་སྤྱོད་མི་བཟོ་སེམས་ཐག་ཡིན་ཟེར་གི། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། གཟའ་ཉི་མ་ཉིན་བལ་པོའི་རི་འཛེགས་པ་བརྒྱད་གངས་རི་ཇོ་མོ་གླང་མའི་རྩེ་མོར་འབྱོར་ཐུབ་པ་དང་། ཉེ་བའི་བདུན་ཕྲག་ཁ་ཤས་རིང་འཛམ་གླིང་གི་རི་བོ་མཐོ་ཤོས་ལ་འཛེགས་མཁན་བརྒྱ་ཕྲག་གི་ཁོངས་ནས་དང་པོ་ཡང་ཡིན་ཞིང་། ཕྱི་རྒྱལ་གྱི་རི་འཛེགས་པའི་ཆེད་ཐག་པ་འཐེན་འཛུགས་བྱེད་བཞིན་དུ་རྩེ་མོར་འབྱོར་བའི་གནས་ཚུལ་དེ་གསན་གྱི་རེད། བལ་པོའི་ཧི་མ་ལ་ཡའི་སྣེ་ཤན་ཁང་གི་ཨ་སི་ཝ་རི་བྷ་ཐལ་གྱིས་ཐག་པ་དྲུག་འཐེན་པར་བཏང་བའི་རུ་ཁག་གིས་ཇོ་མོ་གླང་མའི་རྩེ་མོར་འཛེགས་པ་ངེས་གཏན་ཡིན་པ་བཤད་པ་དང་། AFP་གསར་ཁང་ལ་རི་བོར་འཛེགས་མཁན་ཚོར་གྲ་སྒྲིག་དང་གནམ་གཤིས་ཡག་པོ་བྱུང་ན་རྩེ་མོར་འཛེགས་མཁན་མང་པོ་མཐོང་རྒྱུ་བཤད་པ་རེད། བལ་ཡུལ་གྱིས་སྤྱི་ཟླ་4་པའི་ཟླ་དཀྱིལ་ནས་5་པའི་ཟླ་མཇུག་བར་དཔྱིད་ཀའི་ནམ་དུས་རིང་གངས་རི་འཛེགས་མཁན་346་ལ་ཆོག་མཆན་སྤྲད་ཟིན་པ་དང་། བལ་པོའི་སྣེ་ཤན་པ་མཉམ་དུ་རི་འཛེགས་པ་ཚོས་ལམ་གཅིག་བརྒྱུད་མི་ཊར་8850་འམ་རི་མགོ་1835་ཡོད་པར་འཛེགས་རྒྱུ་དང་། རྒྱ་ནག་གི་རི་འཛེགས་མཉམ་ལས་ཁང་གིས་བྱང་རྒྱུད་བོད་ནས་ཇོ་མོ་གླང་མར་འཛེགས་མཁན་180་ཙམ་གྲ་སྒྲིག་བཞིན་པར་བཤད་འདུག་ཕྱི་ལོ་1953་ལོར་ནིའུ་ཛི་ལན་ནས་ཡིན་པ་སར་ཨེཌ་མཱན་ཧི་ལ་རི་དང་ཤར་པ་བསྟན་འཛིན་ནོར་རྒྱས་ཀྱིས་གངས་རི་ཇོ་མོ་གླང་མའི་རྩེ་མོར་འཛེགས་པ་ནས་བཟུང་རི་འཛེགས་ཀྱི་ཚོང་ལས་ཁེ་བཟང་ཆེ་བར་གྱུར་བ་ཡིན་ཞིང་། ཕྱི་རྒྱལ་གྱི་རི་འཛེགས་པས་ལག་འཁྱེར་ལ་ཨ་སྒོར་70000་སྤྲོད་དགོས་པ་དང་། རི་འཛེགས་མཁོ་ཆས་འམ་ཡོ་བྱད་ལ་སོགས་པའི་རྩ་བའི་ཉེན་སྲུང་དགོས་མཁོའི་རིན་འབབ་བམ། ལོ་ཤས་རིང་གླ་རིན་དམའ་བའི་ཚོང་ལས་ཁྱོན་ཆེར་གྱུར་ཏེ། རིར་འཛེགས་རྒྱུ་ཉམས་མྱོང་མེད་པ་ཚོ་ཡང་འགྲོ་འཇུག་པ་ཡིན་པ་རེད། རི་འཛེགས་ཚོང་ལས་མྱུར་པོས་རྒྱ་སྐྱེད་འགྲོ་བ་བཞིན། གངས་རི་འཛེགས་མཁན་མང་བ། ཉམས་མྱོང་མེད་པའི་རི་འཛེགས་པར་གོད་ཆག་ཡོང་བ་ཞེད་སྣང་ཡང་ཆེ་རུ་འགྲོ་བ་དང་། AFP་གསར་ཁང་གིས་སྔ་ལོ་བལ་ཡུལ་ཕྱོགས་ནས་འཛམ་གླིང་གི་རི་བོ་མཐོ་ཤོས་ལ་འཛེགས་མཁན་བདུན་དང་། བྱང་ཕྱོགས་བོད་ནང་ནས་འཛེགས་མཁན་120་འཆི་བ་གསལ་བསྒྲགས་བྱས་པ་རེད། རྒྱ་གར་གྱི་གནམ་གྲུའི་ཁ་ལོ་བ་དང་ཨོ་ཧ་ཡོ་ནས་ཡིན་པའི་ཁང་པ་རྒྱག་མཁན། དྲ་གནས་ཀྱི་གསར་འགྱུར་འཚོང་མཁན་ཟུར་པ་སོགས་རི་བོའི་འདབས་ཀྱི་བབས་ཚུགས་ལ་སྒུག་བཞིན་པ་དང་། སྤྱིར་བཏང་དང་འདྲ་བས། ཁོ་ཚོ་ཡང་ཐག་པ་ནས་ཐག་པ་བརྒྱུད་འཛེགས་པའི་སྐབས། རྐང་ལག་ཕྱིས་པ། གངས་ཤུར་དང་། དབུགས་གཏོང་ལེན་མ་ཐུབ་པའི་དཀའ་ངལ་ལ་གདོང་ལེན་དགོས་པ་གཅིག་མཚུངས་ཡིན་ན་ཡང་། དམིགས་བསལ་ཐོབ་ཐང་འོག་གླ་ཆའམ་གནས་གོང་གང་ཙམ་གྱིས་དམའ་བ་སྤྲད་པ་དང་། གནས་གོང་དམའ་བའི་སྟབས་ཀྱིས་འཛམ་གླིང་གི་རི་བོ་མཐོ་ཤོས་ལ་འཛེགས་རྒྱུར་འདོད་རྔམ་གང་ཆེར་གྱུར་གྱི་ཡོད་ཀྱང་། སྐྱོ་སྣང་ཆེ་བའི་སྔོན་དཔག་ལ་གཞིགས་ན། ཁ་ཤས་ནང་དུ་ལོག་རྒྱུ་གོ་སྐབས་མེད་པར་འགྱུར་རྒྱུ་ཉག་གཅིག་ཡིན་པ་རེད། སྐྱོན་བརྗོད་པས་རིན་གོང་ངམ་གླ་ཆ་དམའ་བ་འཚོལ་མཁན་ཚོར་ཉེན་བརྡ་བཏང་བ་ཟད། གངས་རི་ཇོ་མོ་གླང་མར་འཛེགས་རྒྱུར་གནས་བབ་དམའ་ཤོས་ཨ་སྒོར་20000་ཙམ་དང་། ཉམས་མྱོང་རྩ་བ་ནས་མེད་པའི་རི་འཛེགས་པ་ལེན་པ་དང་། ཡང་། སྒོ་སྒྲིག་མཁན་ཚོང་ལས་པས་གནས་གོང་ཆེ་ཤོས་ཨ་སྒོར་70000་ལེན་ཏེ། མི་ཉུང་བ་དང་རིར་འཛེགས་མྱོང་བའི་ལག་འཁྱེར་ཡོད་པ་དགོས་ཀྱི་ཡོད་ཅིང་། ཨ་མི་རི་ཀའི་ནང་ཨར་ལས་ཁང་ཞིག་གི་མེད་བྷྲེ་ནན་གྱིས་འཛམ་གླིང་གི་རི་བོ་མཐོ་ཤོས་ཀྱི་རྩེ་མོར་ལངས་རྒྱུ་ངའི་རྨི་ལམ་དང་། མི་ཊར་8000་ཡོད་པའི་རི་བོ་ཐོག་མར་འཛེགས་རྒྱུར་ཨ་མི་རི་ཀའི་ནང་ཡོད་པའི་རི་འཛེགས་ཁང་ལ་ཨ་སྒོར་65000་སྤྲད་པ་དང་། ངས་རྒྱུན་དུ་རི་བོ་མཐོ་ཤོས་ཤིག་ལ་འཛེགས་རྒྱུར་འདོད་པ་དང་། ད་ལྟ་དུས་ཚོད་ཡིན་པ་མ་ཟད། ལོ་57་ཡིན་པས་ཀྱང་། བྱང་ཨ་མི་རི་ཀའི་མི་ཊར་6194་ཡོད་པའི་རི་བོ་མཐོ་ཤོས་ཌ་ནི་ལ་འཛེགས་པའི་རྗེས། ལོ་གཉིས་ཀྱི་གོང་ནས་གངས་རི་ཇོ་མོ་གླང་མར་འཛེགས་རྒྱུ་དམིགས་ཡུལ་ཡིན་པ་བཤད་པ་རེད། སྤྱི་ལོ་1989་སྐབས་བལ་པོའི་གཞུང་གིས་གངས་རི་ཡར་འཛེགས་མཁན་རུ་ཁག་ཅིག་ལམ་གཅིག་བརྒྱུད་གཏོང་བའི་ཁྲིམས་དང་། ཉམས་མྱོང་ཆེ་བའམ་གཞུང་ཞིག་གི་རུ་ཁག་ཡང་ན་འགྲོ་སོང་འགན་ལེན་ཡོད་པའི་རུ་ཁག་རེ་གཏོང་བའི་ཁྲིམས་ལ། སྤྱི་ལོ་ ཕྱི་ལོ་1996་ནང་བཟོ་བཅོས་བྱས་པ་ནས་བཟུང་། ཚོང་ལས་པས་རེ་ཞུ་ནང་རིན་ཚུགས་པའི་ཁེངས་འཇུག་པ་ཡིན་པ་རེད། ཨ་མི་རི་ཀས་ཨི་རན་གྱི་མཐུན་ཕྱོགས་གྲོས་མཐུན་ཁོངས་ནས་ཕྱིར་འཐེན་བྱེད་རྒྱུ་གསལ་བསྒྲགས་གནང་ཡོད་རུང་། ཨི་རན་གྱི་སྲིད་འཛིན་གྱིས་གྲོས་མཐུན་དེས་དཔལ་འབྱོར་གྱི་ཁེ་ཕན་ཡོད་ན། སྲུང་བརྩི་ཞུ་རྒྱུ་ནན་བརྗོད་བྱས་པའི་གནས་ཚུལ་དེ་གསན་རོགས་གནང་། ཨ་མི་རི་ཀ་གཟའ་མིག་དམར་གྱི་ཉིན་ཨི་རན་གྱི་མཐུན་གྲོས་ནས་ཕྱིར་འཐེན་བྱ་རྒྱུ་གསལ་བསྒྲགས་གནང་ཡོད་རུང་། ཡིན་ན་ཡང་། ཨི་རན་གྱི་སྲིད་འཛིན་གྱིས་ཁ་སང་གཟའ་ཉི་མའི་ཉིན་མཐུན་གྲོས་དེས་ཡུལ་དེར་ནོར་སྲིད་དཔལ་འབྱོར་གྱི་ཁེ་ཕན་ཡོད་པ་ཡིན་ན། ཡུལ་དེས་མཐུན་གྲོས་དེར་མུ་མཐུད་དེ་སྲུང་བརྩི་ཞུ་རྒྱུ་ཡིན་པ་ནན་བརྗོད་གནང་འདུག། ཁོང་གིས་ཨ་མི་རི་ཀ་མཐུན་གྲོས་དེ་ནས་ཕྱིར་འཐེན་བྱས་པ་དེ་ནི་མི་ཆོས་ཚུལ་མཐུན་ལ་བརྩི་མེད་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་གནང་འདུག། ཨི་རན་གྱི་སྲིད་འཛིན་སྐུ་ཞབས་རུ་ཧ་ནི་མཆོག་གིས་ཁ་སང་ཡུལ་དེའི་ནང་ལ་འཚམས་འདྲི་གཟིགས་སྐོར་གནང་མཁན་ཤྲི་ལང་ཀའི་སྲིད་འཛིན་སྐུ་ཞབས་མེ་ཐྲི་པཱལ་ཤྲི་སེ་ན་མཆོག་དང་མཇལ་འཕྲད་ཀྱིས་བཀའ་མོལ་གནང་བའི་སྐབས་ལ། ཨ་མི་རི་ཀ་ཨི་རན་གྱི་རྡུལ་ཕྲན་ལས་འཆར་གྱི་མཐུན་གྲོས་ནས་ཕྱིར་འཐེན་བྱས་པ་དེ་ནི་ཆབ་སྲིད་དང་ཕྱི་འབྲེལ་ཐབས་ཇུས། རྒྱལ་སྤྱིའི་ཁྲིམས་གཞིར་བརྩི་མེད་བྱས་པ་ཞིག་ཡིན་པ་དང་། མཐུན་གྲོས་དེར་མཚན་རྟགས་འགོད་མཁན་རྒྱལ་ཁབ་གཞན་པ་ལྔས་སྲུང་བརྩི་དང་ལེན་མུ་མཐུད་དེ་ཞུས་པ་ཡིན་ན། ང་ཚོ་ཨི་རན་གྱིས་མཐུན་གྲོས་དེར་སྲུང་བརྩི་ཞུ་གི་ཡིན་ཞེས་གསུངས་འདུག། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཊམ་མཆོག་གིས། གཟའ་མིག་དམར་གྱི་ཉིན་ཨ་མི་རི་ཀ་མཐུན་གྲོས་དེ་ནས་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་གནང་པ་དེར། ཡུ་རོབ་ཀྱི་མཐུན་གྲོགས་ཡུལ་ཁག་ཚོར་བློ་ཕམ་ཆེན་པོ་བྱུང་ཡོད་པའི་ཐོག་ལ། འཛམ་གླིང་ནང་ལ་རྡོ་སྣུམ་མཁོ་འདོན་བྱེད་སྟངས་ཀྱི་གནས་སྟངས་དེ་ཇི་འདྲ་ཞིག་ཆགས་ཀྱི་ཡོད་ཆ་མ་རྟོགས་པ་ཞིག་ཏུ་གྱུར་ཡོད་པ་དང་། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨི་རན་དང་ཨི་ཟ་རེལ་སོགས་ཀྱི་དབར་མི་མཐུན་པའི་འཐེན་འཁྱེར་གྱི་དཀའ་རྙོག་དེ་ཤུགས་ཆེ་རུ་འགྲོ་སྲིད་པ་ཞིག་ཡིན་འདུག། ཨི་རན་གྱིས་བཤད་པ་ལྟར་བྱས་པ་ཡིན་ན། དབྱིན་ཇི་དང་རྒྱ་ནག། ཧྥ་རན་སི། འཇར་མ་ནི། ར་ཤི་ཡ་བཅས་ཀྱིས་ཨི་རན་ནས་རྡོ་སྣུམ་མུ་མཐུད་དེ་ཉོ་སྒྲུབ་བྱས་པ་དང་། ཨི་རན་གྱི་ཐོག་ལ་ཚོང་འབྲེལ་གྱི་དམ་དྲག་མི་བྱེད་པའི་འགན་སྲུང་བྱས་པ་ཡིན་ན། ཨི་རན་གྱིས་མཐུན་གྲོས་དེར་སྲུང་བརྩི་མུ་མཐུད་དེ་ཞུ་འཆར་ཡོད་འདུག། ཨ་མི་རི་ཀ་ཨི་རན་གྱི་མཐུན་གྲོས་དེ་ནས་ཕྱིར་འཐེན་བྱས་པའི་གསལ་བསྒྲགས་བྱས་ཡོད་པའི་རྗེས་ལ། རྒྱལ་སྤྱིའི་རྒྱལ་ཁབ་གཞན་པ་ཚོས་མཐུན་གྲོས་དེ་སོར་གནས་མུ་མཐུད་དེ་ཞུ་རུ་འཇུག་རྒྱུའི་སྐོར་ལ་བཀའ་གྲོས་གནང་རྒྱུར། ཨི་རན་གྱི་ཕྱི་སྲིད་བློན་ཆེན་མོ་ཧམ་མད་ཇ་ཝེད་ཛ་རིఫ་གཟའ་སྤེན་པའི་ཉིན་ཕྱོགས་ཐོན་གནང་ཡོད་འདུག། སྲིད་འཛིན་རུ་ཧ་ནི་མཆོག་གིས་ཡུལ་དེའི་ཕྱི་སྲིད་བློན་ཆེན་གྱིས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག། ར་ཤི་ཡ་བཅས་དང་མཉམ་དུ་བཀའ་མོལ་གནང་དགོས་པའི་བཀའ་བཀོད་གནང་ཡོད་འདུག། ཨི་རན་གྱི་ཕྱི་སྲིད་བློན་ཆེན་ཛ་རིఫ་གྱིས་རང་ཉིད་ཀྱི་བཀའ་མོལ་དེ་ཚོ་རྒྱ་ནག་ནས་དབུ་འཛུགས་གནང་རྒྱུར་ཁོང་གཟའ་སྤེན་པའི་ཉིན་ཏེ་ཧྲན་ནས་པེ་ཅིང་ལ་ཕེབས་ཐོན་གནང་ཡོད་པ་དང་། དེ་རྗེས་ཁོང་འཇར་མ་ནི་དང་དབྱིན་ཇི། ཧྥ་རན་སི་བཅས་ཀྱི་དབུ་ཁྲིད་ཚོ་དང་ལྷན་དུ་བཀའ་གྲོས་གནང་རྒྱུར་ཁོང་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ལ་ཕེབས་བསྐྱོད་གནང་གི་ཡོད་འདུག། ཨི་རན་གྱིས་ཡུལ་དེའི་བརྙན་འཕྲིན་གྱི་བརྒྱུད་ནས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་སྤྱི་དང་ལྷག་དོན་དུ་འཇར་མ་ནི་དང་ཧྥ་རན་སི། དབྱིན་ཇི་བཅས་ཀྱིས་ཨི་རན་གྱི་རྡུལ་ཕྲན་ལས་འཆར་དང་འབྲེལ་བའི་མཐུན་གྲོས་དེར་སྲུང་བརྩི་གནང་བ་དང་། ད་ག་ནང་བཞིན་ཨི་རན་གྱི་ཐོག་ལ་ཚོང་འབྲེལ་གྱི་དམ་དྲག་བཀག་སྡོམ་བཙན་འགེལ་མི་བྱེད་པའི་འགན་སྲུང་བྱས་པ་ཡིན་ན། ཨི་རན་གྱིས་མཐུན་གྲོས་དེར་མུ་མཐུད་དེ་སོར་གནས་བྱ་རྒྱུ་ཡིན་ལུགས་བཤད་འདུག། འཇར་མ་ནི་དང་དབྱིན་ཇི། ཧྥ་རན་སི་གསུམ་གྱིས་ཨི་རན་དང་མཉམ་དུ་ཚོང་འབྲེལ་ཤུགས་ཆེ་བྱེད་ཀྱི་ཡོད་པ་ལྟར། ཡུལ་ཁག་དེ་ཚོའི་ཕྱི་འབྲེལ་བློན་ཆེན་རྣམ་པ་ཚོས་སང་ཉིན་གཟའ་མིག་དམར་གྱི་ཉིན་གྲོང་ཁྱེར་སྦྲ་སེལ་སི་ནང་ལ་བཀའ་གྲོས་གནང་གི་ཡོད་འདུག། རྒྱ་ནག་ནི་དེ་སྔོན་ཨི་རན་གྱི་མཐུན་གྲོས་དེ་བཞག་ཐུབ་རྒྱུར་བཀའ་མོལ་གནང་མཁན་རྒྱལ་ཁབ་ལྟེ་བ་ཞིག་ཡིན་པ་དང་། ཡུལ་དེས་ཨི་རན་གྱིས་ཕྱིར་ཚོང་བྱས་པའི་རྡོ་སྣུམ་གསུམ་ཆ་གཅིག་ཙམ་ཉོ་སྒྲུབ་བྱེད་ཀྱི་ཡོད་པ་དང་། ཨི་རན་གྱི་དཔོན་རིགས་ཚོས་རྒྱ་ནག་དང་མཉམ་དུ་བཀའ་མོལ་ཞུ་རྒྱུར། ཨི་རན་གྱི་ཚོང་འབྲེལ་དང་ཆབ་སྲིད་ཀྱི་དོན་གཅོད་ཚོགས་པ་ཞིག་དེ་རིང་གཟའ་ཉི་མའི་ཉིན་པེ་ཅིང་གི་ནང་ལ་འབྱོར་གྱི་ཡོད་པ་དང་། སྲིད་འཛིན་ཁྲམ་གྱིས་ཨ་མི་རི་ཀ་མཐུན་གྲོས་དེ་ནས་ཕྱིར་འཐེན་གནང་ཡོད་པ་དེར་རྒྱ་ནག་ལ་བློ་ཕམ་བྱུང་ལུགས་བཤད་བཞག། ཐེངས་འདིའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེའི་ལེ་ཚན་ནང་། ས་བབ་མཐོ་ས་ལ་སྡོད་མཁན་ཚོར་འཕྲོད་བསྟེན་ཐོག་དམིགས་བསལ་གྱི་ཁེ་ཕན་ཡོད་པ་ཤེས་རྟོགས་བྱུང་བའི་གནས་ཚུལ་དེ་གསན་གྱི་རེད། བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། དེང་སང་མི་མང་པོ་ཡིས་ས་བབ་དམའ་ས་རུ་ཨོག་སི་ཇན་ནམ་དབུགས་རླུང་མང་བ་ཡོད་པ་ལ་བརྟེན་ནས་འཕྲོད་བསྟེན་བཟང་བ་ཡོད་ཚུལ་གྱི་སྐད་ཆ་ཤོད་ཀྱི་ཡོད་མོད། འོན་ཀྱང་ཞིབ་འཇུག་ཁ་ཤས་ཤིག་གིས་དོན་དངོས་སུ་ས་བབ་མཐོ་ས་ལ་སྡོད་མཁན་ཚོ་ལ་འཕྲོད་བསྟེན་ཐོག་དམིགས་བསལ་གྱི་ཁེ་ཕན་མང་པོ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྤྱིར་བཏང་ནས་བཤད་ན་ས་བབ་མཐོ་ས་དང་དམའ་སའི་བར་ལ་འཕྲོད་བསྟེན་ལ་ཁེ་ཕན་ཡོད་ས་དང་མེད་ས་གཉིས་ཀ་ཡོད་པ་ལས། ས་བབ་མཐོ་ས་ལ་སྡོད་མཁན་ཚོ་སྙིང་གི་འཕྲོད་བསྟེན་བཟང་བ་ཡོད་པ་དང་། ཤ་རྒྱགས་པ་མི་ཆགས་པའི་ཁེ་ཕན་ཡོད་པ་སོགས་ཚན་རིག་ཞིབ་འཇུག་པ་རྣམས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྤྱིར་བཏང་ཨ་མི་རི་ཀའི་ནང་འཕྲོད་བསྟེན་ལ་དོ་སྣང་ཆེན་པོ་ཡོད་མཁན་མི་མང་པོ་ཞིག་ས་བབ་མཐོ་ས་ལ་གནས་སྤོ་བྱེད་ཀྱི་ཡོད་པ་དང་། ས་བབ་མཐོ་ས་དེ་ཚོ་ནི་རི་ཡོད་སའི་ས་ཆ་ཁག་ཅིག་རེད། ཁོང་རྣམས་ཀྱིས་རི་མགོ་ལ་འགྲོ་དུས་དེ་ནི་ལུས་ལ་རང་བཞིན་ནས་ལུས་རྩལ་ཡག་པོ་ཡོང་གི་ཡོད་པ་དེ་ནི་ཁོ་ཚོ་འཕྲོད་བསྟེན་ཅན་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་ཞིག་རེད། འོན་ཀྱང་ཚན་རིག་པ་ཁག་ཅིག་གིས་ཞིབ་འཇུག་བྱེད་དུས་དེ་ནི་ཁོང་ཚོ་ལུས་རྩལ་བྱེད་པ་ཁོ་ན་ཙམ་མ་ཡིན་པར་ས་མཐོ་ས་ལ་ཡོད་པ་དེས་ཀྱང་འཕྲོད་བསྟེན་ལ་དགེ་ཕན་ཡོད་པ་ངོས་འཛིན་བྱུང་འདུག་ཁོ་ལོ་ར་ཌོའི་ཌེན་ཝར་གཙུག་ལག་སློབ་གྲྭ་ཡི་ས་མཐོའི་ཞིབ་འཇུག་ལྟེ་གནས་ཁང་གི་འགོ་ཁྲིད་རོ་བར་ཊི་རོ་ཆི་ལགས་ཀྱིས། ང་ཚོ་ཡིས་སྤྱི་ལོ་1926ནས་འགོ་བཙུགས་ནས་ས་མཐོ་ས་ལ་འགྲོ་དུས་ཤ་ཤོར་གྱི་ཡོད་པ་ཤེས་ཡོད་རེད། དེ་ནི་དབྱིན་ཇི་ཡིས་ཇོ་མོ་གླང་མ་ལ་འཛེག་རྒྱུའི་འབད་བརྩོན་བྱེད་སྐབས་བློ་འཚབ་ཆེ་ཤོས་དེ་རེད། ཁོ་ཚོ་ཡིས་མིའི་ལུས་ནང་ཁ་ལོ་རིས་མེད་པ་ཆགས་ནས་གསོན་པོ་གནས་ཐུབ་མིན་ལ་བློ་འཚབ་བྱས་ཡོད་རེད་ཅེས་བརྗོད་འདུག་ཁ་ལོ་རིས་ཟེར་བ་དེ་ནི་མི་རྒྱགས་པ་ཆགས་རྫས་ཀྱི་ལུས་ལ་ཡོད་པའི་རྫས་ཤིག་རེད། ཡང་ཁོང་གིས་མུ་མཐུད་ནས། ད་ལྟ་ཡང་མི་སུ་ཡིན་ན་ཡང་རི་ལ་འཛེག་དུས་ཤ་ཤོར་གྱི་ཡོད་རེད་ཅེས་བརྗོད་ཡོད་ནས། ས་མཐོ་ས་དང་ཤ་མི་རྒྱགས་གཉིས་བར་ལ་རང་བཞིན་ནས་འབྲེལ་བ་ཡོད་པའི་གནས་ལུགས་བརྗོད་ཡོད་པ་རེད། ས་བབ་དམའ་ས་རུ་སྡོད་མཁན་མི་ཚོ་ཡིས་ལུས་རྩལ་ཅི་ཙམ་བྱས་ན་ཡང་ས་བབ་མཐོ་ས་ལ་ལུས་རྩལ་བྱས་པ་ནང་བཞིན་གྱི་ནུས་པ་ཐོན་གྱི་མེད་པ་ཞིག་རེད། ཞིབ་འཇུག་པ་རྣམས་ཀྱིས་ས་བབ་མཐོ་ས་ལ་མི་ཁག་ཅིག་ཉི་མ་40བསྡད་ཀྱང་ནས་ཟ་མ་ཅི་ཟ་འདོད་ན་ཡང་ཟ་བཅུག་ཡོད་ན་ཡང་ཁོ་ཚོ་ཡི་ལུས་ཀྱི་ཤ་ད་དུང་ཡང་ཤོར་གྱི་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། ལུས་རྒྱགས་པ་ཆགས་པ་དེ་སྙིང་དང་གློ་བ་སོགས་ལུས་ཀྱི་འཕྲོད་བསྟེན་མང་པོ་ལ་གནོད་སྐྱོན་ཆེན་པོ་ཡོང་གི་ཡོད་པར་བརྟེན་ནས། ཤ་རྒྱགས་པ་མི་ཆགས་པའི་རྐྱེན་གྱིས་རང་བཞིན་ནས་འཕྲོད་བསྟེན་ལ་ཕན་གྱི་ཡོད་པ་ཞིག་རེད། དེ་ལྟར་ན་ཡང་མཐོ་སྒང་དུ་སྡོད་མཁན་བོད་ཀྱི་མི་མང་པོ་ཞིག་ལ་གློ་བ་ལ་ན་ཚ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དེ་ནི་ས་བབ་དང་འབྲེལ་བ་ཡོད་མེད་ལ་དྲི་བ་ཞིག་ཡོང་རྒྱུ་རེད། ཡིན་ན་ཡང་སྨན་པ་དང་ཕྱི་རྒྱལ་གྱི་མི་མང་པོ་ཡིས་བོད་ནང་གི་ཁང་པ་ནང་དུ་མེ་གཏོང་བའི་དུ་བ་དེ་གློ་བ་ཡི་ན་ཚ་འབྱུང་རྐྱེན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པར་བརྟེན། ཐེངས་འདིའི་ཨ་མི་རི་ཀའི་ཞིབ་འཇུག་གིས་ཤེས་རྟོགས་བྱས་པའི་གནས་ཚུལ་ལྟར་བྱས་ན། བོད་ནང་གི་གློ་བ་ཡི་ན་ཚ་དེ་ས་བབ་མཐོ་ས་དང་འབྲེལ་བ་མེད་སྲིད་པ་ཞིག་རེད། ཨ་མི་རི་ཀའི་ནང་ལ་ས་བབ་མཐོ་ཤོས་ཀྱི་ས་ཆ་ཞིག་ནི་ཁོ་ལོ་ར་ཌོ་མངའ་སྡེ་དེ་ཡིན་པ་དང་། མངའ་སྡེ་དེའི་ནང་ལ་ཨ་མི་རི་ཀའི་ནང་ནས་ལུས་ནད་ཚིལ་བསགས་པའི་དཀའ་ངལ་ཆེས་ཉུང་ཤོས་དེ་ཡིན་ཅིང་། དེ་བཞིན་སྤྱིའི་ཆ་ནས་འཕྲོད་བསྟེན་ཆེས་བཟང་ཤོས་ཀྱི་མངའ་སྡེ་ཞིག་ཆགས་ཀྱི་ཡོད་པ་དང་། སྙིང་གི་ན་ཚ་ཆེས་ཉུང་ཤོས་དང་གཅིན་པ་མངར་སྦྱོར་གྱི་ན་ཚ་ཆེས་ཉུང་ཤོས། སྐྲན་ནད་ཀྱི་ན་ཚ་ཆེས་ཉུང་ཤོས་ཅན་གྱི་ས་ཆ་ཞིག་ཡིན་པ་རེད། གོང་དུ་བརྗོད་པ་ལྟར། སྤྱིར་བཏང་ཁོ་ལོ་ར་ཌོ་ཡི་ནང་ལ་མི་རྣམས་རི་མགོ་ལ་འགྲོ་རྒྱུག་བྱས་ནས་ལུས་རྩལ་རྩེད་མཁན་ཤིན་ཏུ་མང་པོ་ཡོད་མོད། འོན་ཀྱང་ཞིབ་འཇུག་པ་རྣམས་ཀྱིས་དེ་ཁོ་ན་ཡི་རྒྱུ་མཚན་མ་ཡིན་པ་དེ་ནི། དཔེར་ན་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་ཨོ་རི་གོན། ཝ་ཤིང་ཊོན་བཅས་ནང་ལ་ཡང་གནས་སྡོད་བྱེད་མཁན་མི་མང་རྣམས་རྒྱུན་གཏན་རི་ལ་འགྲོ་རྒྱུའི་གོམས་གཤིས་ཡག་པོ་ཡོད་ཀྱང་། ཁོ་ཚོ་ལ་ཁོ་ལོ་ར་ཌོ་ནང་སྡོད་མཁན་ནང་བཞིན་གྱི་འཕྲོད་བསྟེན་ཡག་པོ་ཡོང་གི་མེད་པ་ཤེས་རྟོགས་བྱུང་ཡོད་པ་རེད། དེས་ན། མངའ་སྡེ་ཁོ་ལོ་ར་ཌོ་ཡི་ནང་ལ་གོང་བརྗོད་ཀྱི་མངའ་སྡེ་དེ་ཚོ་ལ་མེད་པའི་ནོར་བུ་ཅི་ཞིག་ཡོད་ཅེས་བརྗོད་ན། དེ་ནི་ཆ་སྙོམས་རྒྱ་མཚོའི་ངོས་ནས་ཕི་ཊི་6800ཡི་ས་བབ་མཐོ་བའི་གནས་སྟངས་དེ་ཁོ་ན་ཡིན་པ་རེད། འོན་ཀྱང་ས་བབ་དེ་བོད་དུ་བསྡུར་ན་ད་དུང་དམའ་པོ་ཞིག་རེད། ཞིབ་འཇུག་རྣམས་ཀྱིས་ཤེས་རྟོགས་བྱུང་བ་ལྟར་ན། ཁོ་ལོ་ར་ཌོ་མངའ་སྡེའི་ནང་ལ་ཨ་རིའི་རྒྱལ་ཡོངས་ནས་སྙིང་གི་ན་ཚ་དང་འབྲེལ་བའི་འཆི་སྐྱོན་འགྲོ་མཁན་ཆེས་ཉུང་ཤོས་ཤིག་ཡིན་པ་རེད། ཡང་ཞིབ་འཇུག་གཞན་ཞིག་གིས་ཤེས་རྟོགས་བྱུང་བའི་སྐོར་ལ། Journal of Epidemiology and Community Health ཟེར་བའི་འགྲེམས་སྤེལ་བྱས་པའི་ནང་ལ། ས་བབ་མཐོ་ས་ལ་སྡོད་མཁན་ཚོ་ལ་ཁྲག་ནང་ལ་ཞག་རྩི་འཁོར་ནས་སྙིང་ལ་ན་ཚ་ན་བའི་དཀའ་ངལ་དེ་སྔོན་འགོག་ཡོང་གི་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། དེར་བརྟེན་ཐེངས་འདི་བྱས་པའི་ཞིབ་འཇུག་དེ་དང་སྤྱི་ལོ་2004ལོ་བྱས་པའི་ཞིབ་འཇུག་གཉིས་ཁ་མཐུན་གྱི་ཡོད་པ་རེད། སྤྱི་ལོ་2004ལོའི་ཞིབ་འཇུག་དེ་གྷི་རི་སི་ནང་ལ་ཡོད་པའི་གྲོང་གསེབ་ཁག་ཅིག་གི་ནང་ལ་བྱས་ཡོད་ཅིང་། སྐབས་དེར་ཁོ་ཚོས་ཤེས་རྟོགས་བྱུང་བའི་ནང་ལ། རི་ཁུལ་དུ་སྡོད་མཁན་གྱི་གྲོང་མི་རྣམས་ས་དམའ་ས་ལ་སྡོད་མཁན་གྱི་གྲོང་མི་ཚོ་ལས་ཚེ་རིང་བ་སྡོད་ཀྱི་ཡོད་པ་ཤེས་ཡོད་པ་རེད། ཞིབ་འཇུག་པའི་འགོ་ཁྲིད་འབུམ་རམས་པ་རོ་ཆི་ལགས་ཀྱིས། འཛམ་གླིང་གི་ས་ཆ་གང་ས་གང་ལ་ལྟ་དུས་ས་བབ་མཐོ་ས་ལ་སྡོད་མཁན་ཚོར་སྙིང་དང་འདྲ་བའི་ན་ཚ་མང་པོ་ཡོང་མཁན་ཉུང་བ་འདུག་ཅེས་བརྗོད་ཡོད་པ་རེད། འོན་ཀྱང་ས་བབ་མཐོ་ས་ལ་འཕྲོད་བསྟེན་གྱི་དགེ་རྐྱང་རྐྱང་མ་ཡིན་པར། པགས་པའི་སྐྲན་ནད་ཀྱི་ན་ཚ་ལྟ་བུ་ས་མཐོ་ས་ལ་སྡོད་མཁན་ལ་ཉེན་ཁ་ཆེ་བ་ཡོད་པ་རེད། སྤྱིར་བཏང་ས་མཐོ་ས་ལ་དབུགས་རླུང་ཉུང་བའི་དཀའ་ངལ་ཡོད་པ་དང་། ལྷག་པར་དུ་ས་བབ་དམའ་ས་ལ་སྡོད་མཁན་ཚོ་ས་ཆ་མཐོ་ས་ལ་ཡོང་དུས་དཀའ་ངལ་དེ་ཆེས་ཆེ་ཤོས་དུ་ཡོང་གི་ཡོད་པ་ཞིག་རེད། འོན་ཀྱང་ས་ཆ་མཐོ་ས་ལ་འཚར་ལོངས་བྱས་ནས་ཁོར་ཡུག་དེ་ནས་གོམས་འདྲིས་བྱུང་ཚར་བའི་མི་ལ་དཀའ་ངལ་དེ་ཡོང་གི་མེད་པ་ཞིག་རེད། མི་རབས་ནས་མི་རབས་བར་ས་ཆ་དམའ་སར་སྡོད་མཁན་མི་ཚོ་བོད་ལྟ་བུའི་ས་ཆ་མཐོ་ས་ལ་གོམས་འདྲིས་མེད་པར་བརྟེན་ནས། ཁོ་ཚོ་ས་ཆ་མཐོ་སར་འགྲོ་དུས་ཁོ་ཚོ་ལ་འཕྲོད་བསྟེན་གྱི་དཀའ་ངལ་ཡོང་མཁན་ཡོད་པ་རྩ་བའི་ཆ་ནས་མི་རྣམས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་། སྤྱིར་བཏང་བྱས་ན། མི་རབས་ནས་མི་རབས་ལ་ཁོར་ཡུག་བྱེ་བྲག་པ་ཞིག་ནང་ལ་གོམས་འདྲིས་ཆགས་པའི་མི་ཡིན་ན། ཁོར་ཡུག་དེ་རང་ལ་རིང་ཤོས་ཡིན་པ་དང་། དེ་བཞིན་ཟ་མ་སོགས་ཀྱང་ཁོར་ཡུག་དེའི་ནང་ཡོད་པའི་ཟ་མ་དེ་ལུས་ཀྱི་འཕྲོད་བསྟེན་ལ་བཟང་ཤོས་དུ་ཆགས་ཀྱི་ཡོད་པ་རེད། འོན་ཀྱང་དམིགས་བསལ་གྱི་ན་ཚ་བྱེ་བྲག་པ་འགའ་ཞིག་ཡོང་མཁན་གནས་སྐབས་ས་ཆ་དམའ་ས་ལ་བསྐྱོད་ན་ཕན་ཐོགས་ཡོད་སྲིད་པ་དེ་འདི། བོད་ནང་བོད་མི་ནང་ལ་ཁྲག་ཤེད་མཐོན་པོ་ཡོང་མཁན་གྱི་མི་རྣམས་ས་ཆ་དམའ་ས་ལ་འགྲོ་དུས་ཕན་གྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་དེ་ནི་གནས་སྐབས་ཀྱི་བཅོས་ཐབས་ཤིག་ལས་ཕུགས་ནས་བཅོས་ཐུབ་པའི་བྱ་བ་ཞིག་མ་ཡིན་པ་དེ་ནི། ས་ཆ་དམའ་ས་རུ་གང་འཚམ་བསྡད་ནས་དེ་ལ་གོམས་ནས་སླར་ཡང་ས་ཆ་མཐོ་ས་ལ་ཡོང་དུས་ན་ཚ་དེ་སྔར་བས་སྡུག་ཏུ་འགྲོ་བའི་ཉེན་ཁ་ཡོད་སྲིད་པ་ཞིག་ཡིན་པ་རེད། རྩ་བའི་ཆ་ནས་ཞིབ་འཇུག་རིམ་པ་མང་པོ་ཞིག་གིས་ས་ཆ་མཐོ་ས་ལ་འཕྲོད་བསྟེན་ལ་ཕན་པའི་ནུས་པ་རིམ་པ་ཡོད་པར་ངོས་འཛིན་བྱུང་ཡོད་པ་འདི་ནི་བོད་མི་རྣམས་ལ་མཚོན་ན་འབྲེལ་བ་ཡོད་པའི་གནས་ཚུལ་ཞིག་ཡིན་པ་བརྗོད་མི་དགོས་པ་ཞིག་རེད། སྐུ་ཞབས་རོ་ཤི་ལགས་ཀྱིས་གནས་ཚུལ་འདིའི་ཐོག་ལ་ཞིབ་འཇུག་བྱས་པའི་བརྒྱུད་ནས་སྙིང་དང་གློ་བ། ཁྲག་བཅས་ལ་ན་ཚ་ཡོང་མཁན་ཚོས་དབུགས་རླུང་དེ་ཙམ་མང་པོ་བེད་སྤྱོད་གཏོང་མི་དགོས་པའི་ཐབས་ལམ་འཚོལ་རྒྱུ་རེད་ཅེས་བརྗོད་ཡོད་པ་དང་། ང་ཚོ་ས་བབ་མཐོ་སའི་མི་རྣམས་ཀྱི་གནས་སྟངས་ནས་བསླབ་བྱ་ལེན་ནས་ས་ཆ་དམའ་ས་ལ་སྡོད་མཁན་ཚོའི་འཕྲོད་བསྟེན་བཟང་དུ་གཏོང་རྒྱུའི་ཐབས་ལམ་འཚོལ་དགོས་ཅེས་བརྗོད་ཡོད་པ་རེད། དེར་བརྟེན་ད་ལྟ་ཞིབ་འཇུག་པ་དེ་རྣམས་ཀྱིས་ས་བབ་མཐོ་ས་ལ་སྡོད་མཁན་གྱི་མི་རྣམས་ཀྱི་འཕྲོད་བསྟེན་བཟང་བ་ཡོད་པ་མཐོང་ནས་ཁོ་ཚོའི་གནས་སྟངས་ལ་དཔེ་ལེན་ནས་ས་ཆ་དམའ་སའི་འཕྲོད་བསྟེན་ཡར་རྒྱས་གཏོང་རྒྱུ་ལ་འདུན་པ་སྐྱོང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་དེ་ནི་ས་བབ་མཐོ་སར་སྡོད་མཁན་གྱི་མི་རྣམས་ཀྱི་ལུས་ཀྱི་འཕྲོད་བསྟེན་ཐོག་ལ་གལ་ཆེ་བའི་དགེ་ཕན་ཁག་ཅིག་ཡོད་པ་ཞིབ་འཇུག་པ་ཁག་ཅིག་གིས་ཤེས་རྟོགས་བྱུང་ཡོད་པའི་སྐོར་ཞིག་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ཞིབ་འཇུག་དེའི་འགོ་འཁྲིད་མཁན་འབུམ་རམས་པ་རོ་བར་ཊི་རོ་ཆི་ལགས་ལ་ཐད་ཀར་བཀའ་འདྲི་བྱས་པའི་ལེ་ཚན་ཞིག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ད་ཚང་མ་ཚེ་རིང་། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། པད་མ་དབང་གྲགས་ལགས་ཀྱིས་རྗེ་བཙུན་སྒྲོལ་མ་21གི་ཉམས་ལེན་བྱེད་སྟངས་སྐོར་འགྲེལ་བཤད་གནང་བ་དེ་གསན་གྱི་རེད། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས། རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འགྲམ་དུ་ཡོད་པའི་མངའ་སྡེ་མེ་རི་ལེན་གྱི་ས་གནས་ཅེ་བི་ཅེས་ཀྱི་ཚོགས་ཁང་ཆེན་མོ་ཞིག་གི་ནང་ལ་ཡ་ད་ཉིན་གྲངས་བཞིའི་རིང་སྒྲོལ་མ་21པ་རེ་རེ་ངོ་སྤྲོད་དང་དེ་དག་གི་དབང་ལུང་ཟབ་མོ་སྩལ་གནང་བའི་སྐབས་ལ་ཡ་ང་རང་ཡིན་ནའི་དབང་ལུང་དེ་དག་ཡོངས་རྫོགས་ཞུ་རྒྱུའི་གོ་སྐབས་ཅིག་ཐོབ་བྱུང་། ད་ད་རེས་ང་ཚོའི་ཆོས་རིག་གི་ལེ་ཚན་འདིའི་ནང་ལ་ཡ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བི་ཀྲ་མ་སི་ལ་ས་སྐྱ་ཆོས་ཚོགས་ཀྱི་འགན་འཛིན་བླ་མ་པད་མ་དབང་གྲགས་ལགས་སུ་ཉེ་ཆར་དཔལ་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་གིས་རྗེ་བཙུན་སྒྲོལ་མ་21གི་དབང་ལུང་སྩལ་གནང་ཡོད་པ་དེའི་སྐོར་ལ་ཡང་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ད་ལྟ་བླ་མ་པད་མ་དབང་གྲགས་ལགས་ང་ཚོ་བཀའ་འདྲི་ཞུ་ཡའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡ་དང་སྦྲགས་དབུ་འཛུགས་ཞུ་གི་ཡིན། ད་གཞི་རྐང་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ་ད་སྒྲོལ་མ་21གི་བསྟོད་པ་འདོན་མཁན་རེད། རྗེ་བཙུན་སྒྲོལ་མ་སོ་སོའི་ཡི་དམ་གྱི་ལྷར་ལ་བསྟེན་མཁན་དེ་འདྲས་ཧ་ཅང་མང་པོ་ཡོད་རེད། ཐོག་མར་དེ་ལ་བླ་མ་པད་མ་དབང་གྲགས་ལགས་རྗེ་བཙུན་སྒྲོལ་མ་དེ་ལོ་རྒྱུས་ཀྱི་ནང་ལ་ཡ་བྱུང་སྟངས་ཅིག་ཡོད་རེད་བ། འདིའི་ཐོག་ལ་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་གནང་དང་། དེ་བྱུང་སྟངས་འགྲོ་སྟངས་གཉིས་ཡོད་རེད། གཅིག་མདོའི་ནང་ལོགས་ལ། སྔས་མ་འདས་པའི་སངས་རྒྱས་ཞལ་བཞུགས་པའི་སྐབས་ལ་དེ་ནས་རྒྱལ་པོའི་སྲས་མོ་ཅིག་གཙོ་བོ་དེ་ནས་བུད་མེད་ཀྱི་ལུས་སུ་དེ་ནས་སེམས་ཅན་གྱི་འགྲོ་དོན་བྱེད་མཁན་དཀོན་པོ་དང་ཕན་ཐོགས་བྱེད་མཁན་དཀོན་པོ་ཡིན་དུས་ཙང་ནས་ཁོང་གིས་དེའི་སྐབས་ཀྱི་སངས་རྒྱས་ཞལ་བཞུགས་པའི་སྐུ་མདུན་ལ་ཡ་ད་ནས་བཟུང་སྟེ། གང་ལྟར་དུས་དང་རྣམ་པ་ཀུན་ཏུ་བུད་མེད་ཀྱི་གཟུགས་སུ་སྐྱེ་བ་བཞེས་ནས་སེམས་ཅན་གྱི་འགྲོ་དོན་མཛད་ཀྱི་ཡིན་ཟེར་གྱི་དམ་བཅའ་ཞིག་འདིའི་རྩ་བ་འདྲ་བོ་དེ་འདི་རེད། རྒྱུད་ཁུངས་འདྲ་བོ་བཤད་པས་ན། རྒྱལ་པོའི་སྲས་མོ་ཟླ་བ་ཟེར། དེའི་སྐབས་སངས་རྒྱས་དེ་ངའི་མཚན་དེ་ཡག་པོ་རང་དྲན་གྱི་མི་འདུག་རྩ་བའི་སྒྲོམ་དེ་སྙིང་པོ་འདྲ་བོ་དེ་འདི་རེད། དེ་ནས་གཅིག་དེ་རེད། གཉིས་ནས། རྩ་བའི་གསང་སྔགས་དང་ང་རང་ཚོའི་ཅིག་ ནང་དོན་ལྟར་དུ་བྱས་པ་ཡིན་ན་རྗེ་བཙུན་མ་སྒྲོལ་མ་འདི་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་རང་བཞིན་རེད། འཕྲིན་ལས་ཟེར་དུས་ཙམ་ནས་ལས་ཀ་ཞིག་སྒྲུབ་དགོས་ཀྱི་ཡོད་ན། དེའི་ཆ་ཤས་ལ་ཡང་། དེའི་སངས་རྒྱས་ཀྱི་སྐུ་ལ་ཡང་ཁ་སོ་རེ་ཡོད། ཡེ་ཤེས་ལྔ་ཟེར་ཟེར་ང་ཚོ་དང་འཕྲིན་ལས་ལ་སོགས་ཡེ་ཤེས་དང་འབྲེལ་བའི་འཕྲིན་ལས། ཡེ་ཤེས་དང་འབྲེལ་བའི་ད་འཕྲིན་ལས་ཀྱི་རང་བཞིན་དུ་གསུངས་པ་རེད། དེ་ནས་ཡང་དེ་ལ་ཡང་ཞིབ་ཚགས་བྱས་པས་ན་རྗེ་བཙུན་མ་སྒྲོལ་མ་འདི་སངས་རྒྱས་ཐམས་ཅད་ཀྱི་ཡུམ་རེད་གསུངས་པ་རེད། དེ་ཚང་མ་ལ་ད་འགྲེལ་བཤད་རྒྱག་པ་ཡིན་ན། འགྲེལ་བཤད་རྒྱག་སྟངས་འདྲ་དེ་གཙོ་བོ་ད་ང་རང་ཚོ་གཞི་བཞག་ས་ང་རང་ཚོ་སྐྱེས་བུ་ཐ་མལ་པ་གཞི་བཞག་དགོས་རེད། དང་པོ་སངས་མ་རྒྱས་གོང་དུ་སེམས་ཅན་ཞིག་ཡིན་དགོས་ཀྱི་འདུག་སངས་རྒྱས་པ་བྱས་པ་ལ་རྒྱུ་དང་རྐྱེན་གྱི་དགོས་ཀྱི་འདུག་དེ་རྒྱལ་པོའི་སྲས་མོ་ཟླ་བ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། དེ་ནས་ནམ་ཞིག་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དུས་དེའི་འབྲས་བུ་དེ་རྗེ་བཙུན་མ་སྒྲོལ་མ་སྐུ་ལ་ཡང་བཞེངས་པ་ཟེར་དེ་འདྲ་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད་རེད། ད་རྗེ་བཙུན་མ་སྒྲོལ་མ་དེ་སངས་རྒྱས་ཐམས་ཅད་ཀྱི་ཡུམ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། དོན་འདི་ཕྱི་ལྟར་དུ་རྒྱལ་པོའི་སྲས་མོ་རེད་དེ། ནང་ལྟར་དུ་སེམས་ཅན་ཐམས་ཅད་སངས་རྒྱས་ནས་སེམས་ཅན་བར་དུ་ཀུན་ལ་ཁྱབ་པའི་ང་ཚོ་སེམས་ཀྱི་གཤིས་ལ་ཡོད་པའི་འདི་ཅི། དེ་ཡང་བྱང་ཆུབ་སེམས་ཟེར་ཟེར་རོ། བྱམས་པ་དང་སྙིང་རྗེ་ཟེར་ཟེར་རོ། སྟོང་ཉིད་ཟེར་ཟེར་རོ། གཉིས་སུ་མེད་པའི་བློ་ཟེར་ཟེར་རོ། ང་ད་ཆོས་ཕྱོགས་ནས་ནང་མང་པོ་གསུང་གི་ཡོད་རེད། གང་ལྟར་ཚང་མ་ལ་ཡང་དབྱེ་བ་མེད་པ། གཅིག་ལ་མང་བ་གཅིག་ལ་ཉུང་བ་གཅིག་ལ་ཆེ་བ་གཅིག་ལ་ལྷག་པ་མེད་པ། དེ་སངས་རྒྱས་ཡིན་ཀྱང་རུང་སེམས་ཅན་ཡིན་ཀྱང་རུང་དེ་ཐམས་ཅད་ལ་ཁྱབ་བསྡད་ཅིག་ཡིན་ན་ཡང་ད་ལྟ་ང་ཚོ་སངས་རྒྱས་ཟེར་དེ་ག་རེ་ཟེར་དེ་ཧ་མ་གོ་མཁན་འདི་ཚོ། ང་ཚོ་རང་བཞིན་དེ་ཧ་མ་གོ་མཁན་འདི་ཚོ་སེམས་ཅན་བྱས། རང་བཞིན་ཧ་གོ་མཁན་འདི་སྐྱེས་དེ་སངས་རྒྱས་བྱས། ད་རང་བཞིན་ཧ་མ་གོ་བ་དེ་གོ་བར་བྱེད་པའི་ལམ་འདི་ལ་དེ་ཐབས་ལམ་ཟེར་ན་འདྲ། སངས་རྒྱས་ཀྱི་གོ་ག་རེ་ཟེར་རེད། ཆོས་ཟེར་ན་འདྲ། ད་དེ་འདྲའི་གཞི་ཞིག་བཞག་ནས་ནམ་ཞིག་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ། དོན་དག་ནི་ནམ་ཞིག་ན་སོ་སོ་རང་བཞིན་ངོ་ཤེས་པར་བྱེད་པ་ལ་ཟེར་དེ་རེད། ད་དེ་སངས་རྒྱས་དུས་སོ་སོ་རང་བཞིན་ངོ་འཕྲོད་འགྲོ་བ་རེད་བ། འོ་ད་དེ་ཡི་རྗེ་བཙུན་མ་སྒྲོལ་མ་སངས་རྒྱས་ཐམས་ཅད་ཀྱི་ཡུམ་རེད་ཟེར་ཞུ་དགོས་དེ་རེད། ད་འདས་པའི་སངས་རྒྱས་ད་ལྟ་བའི་སངས་རྒྱས་མ་འོངས་པའི་སངས་རྒྱས་ཚང་མ་འགྲོ་ས་གཅིག་སངས་རྒྱས་དང་མ་སོང་ན་འཁྲུངས་ཡོང་དུས་འཁྲུངས་ས་གཅིག་བྱེད་དུས་ཙ་ནས་སངས་རྒྱས་ཐམས་ཅད་ཀྱི་ཡུམ་ཞུ་དགོས་རྒྱུ་མཚན་གཅིག་དེ་རེད། ད་འཕྲིན་ལས་ཟེར་དེ་ང་ཚོ་འདི་རེད། དམིགས་བསལ་ད་ནང་དོན་དུ་ཕྱི་ལྟར་དུ་འཕྲིན་ལས་རེད། གང་ཟེར་འཕྲིན་ལས་ཟེར་ན་གཞན་ལ་ཡང་གང་ཟེར་ཕན་ཐོགས་བྱེད་དང་ཅིག་དེ་སེམས་ཅན་ལ་འགྲོ་དོན་བྱེད་ལ་འཕྲིན་ལས་ཞུ་དགོས་རེད། དེ་ང་ཚོའི་གདུལ་བྱའི་ཁམས་དང་བསམ་པ་ཟེར། གདུལ་བྱ་ཟེར་དུས་སེམས་ཅན་རེ་རེའི་ངོས་ལ་ཁམས་དང་བསམ་པ་མོས་པ་དེ་འདྲ་ཡོད་དུས་ཙ་ནས་འགའ་ཤས་རྗེ་བཙུན་མ་སྒྲོལ་མའི་ཞལ་དང་ཕྱག་དང་ད་ནང་བཞིན་པའི་སྐུའི་རྣམ་པ་ལ་ཡང་སེམས་བག་པོ་བྱས་ནས་དཔེ་དད་པ་སྐྱེས་ནས་མོས་པ་སྐྱེས་ནས་དེ་འདྲའི་དེ་རེད། དད་པ་དང་མོས་པ་མེད་ན་ཡོང་གི་ཡོད་མ་རེད། དད་པ་མོས་པ་སྐྱེ་བར་བྱེད་པ་ལ་སོ་སོའི་ཁམས་དང་མཐུན་དགོས་ཀྱི་འདུག་ཡང་འགའ་ཤས་བས་ནི་སྤྱན་རས་གཟིགས། འགའ་ཤས་འཇམ་པའི་དབྱངས་འདྲ། འགའ་ཤས་ཕྱག་ན་རྡོ་རྗེ་འདྲ་བ། འགའ་ཤས་ཡང་ཅིག་རིག་བྱེད་མ་ཟེར་རུ་འདུག་ཡང་ཅིག་གསང་སྔགས་ཅིག་བྱ་རྒྱུད་ཅིག་རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་རྒྱུད་ཟེར་རྒྱུད་སོ་སོ་ཁ་ཅིག་ཁ་སོ་ལས་དང་བསོད་ནམས་ཟེར་ན་འདྲ། ཁམས་དང་མོས་པ་ཟེར་ན་འདྲ། ཅིག་གཅིག་ལ་ཉེ་བ་འདྲ། གཅིག་ལ་རིང་བ་འདྲ་བོ་ཅིག་ཅིག་རང་ངང་ཤུགས་ཤུགས་ཚོར་བ་ཅིག་ཡོད་རེད། འདི་ཡག་སྡུག་གི་སྐད་ཆ་མ་རེད། འདི་ལས་བསོད་ཀྱི་དེ་རེད། སོ་སོ་གང་བབས་པ་དེ་ང་རང་ཚོ་བོད་སྐད་ལ་ཡ། སྤྱན་རས་གཟིགས་འདི་བོད་ཁ་བ་ཅན་གྱི་ལྷ་སྐལ་ཡིན་ཟེར། ལྷ་སྐལ་ཟེར་ཚིག་ཅིག་འདུག་བ། ཨོ་འདི་དོན་དག་གཅིག་པ་རེད། ང་རང་ཚོ་ལས་དང་བསོད་ནམས་ཀྱི་འབྲེལ་བ་ཡོད་མཁན་ལྷ་དེ་ཡིན་ཟེར་བ་རེད་བ། སྤྱན་རས་གཟིགས། ཨོ་དེ་ནང་བཞིན་རྗེ་བཙུན་སྒྲོལ་མ་ལྷག་པར་དུ་ཡང་ད་སྤྱན་རས་གཟིགས་རྗེ་བཙུན་སྒྲོལ་མ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོངས་གྲགས་འདྲ་བོ་ཞིག་རེད་བ། རེད་རེད། ག་རེ་ཡིན་ན་ཡང་ཅིག་སྐྱིད་ན་སྡུག་ན་ད་ག་རེ་ཟེར་རེ་བ་བཅོལ་ས། ཅིག་གི་སྒོམ་རྒྱག་ས། ཁ་ནས་མ་ཎི་འདོན་ས། དེ་དེ་ཅིག་ཁ་ཡོད་ལག་ཡོད་ལ་ཡིད་ང་རང་ཡིད་ཆེས་བྱ་ས་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཟེར་ཡིན་པས་རེད་རེད། དེར་དངོས་སུ་ཁ་ཡོད་ལག་ཡོད་ལ་ཅིག་མཇལ་རྒྱུ་དང་མཐོང་རྒྱུ་དང་ཅིག་ང་ཚོ་ལ་འབྲས་བུ་སྨིན་རྒྱུ་ཅིག་ཡོད་རེད་བ། ད་ང་ཚོ་བོད་པའི་ནང་ལོགས་ལ་ངས་ཁ་རྒྱག་པ་ཞུས་ན། ང་དེ་ཕྱི་རྒྱལ་ཨ་མི་རི་ཀའི་དེ་གའི་གྲངས་རེད། བོད་པའི་ཨ་མ་ཟེར་ན་འདྲ། ང་རང་ཚོ་བུད་མེད་དེ་གས་དེ་ཧང་སང་གི་ཕྱི་རྒྱལ་ཁག་ལ་ཡ་ཅིག་ནང་མི་དེ་ཚོར་སྤུ་གུ་ལྟ་སྐྱོང་བྱེད་ནང་སྐད་རྒྱག་ཡ་དེ་ཚོ་དངོས་གནས་ཧང་སང་ཡག་པོ་འདུག་བ། ད་ལས་ཀ་ད་འདི་ནང་བཞིན་ལས་ཀ་གཞན་དག་བྱས་ན་འཇོན་པོ་ཡོང་གི་རེད་བ། ད་ཡིན་ན་གོ་སྐབས་དེ་འདྲ་ཞིག་མ་གཏོགས་རག་གི་ཡོད་མ་རེད་བ། རེད། ད་གང་ལྟར་ངས་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན་དེ་ཡོན་ཏན་འདི་ད་བར་ རེད་ཡོད་མ་རེད། གང་ཟེར་བུད་མེད་ཡིན་ཕྱིན་ཆད་ལ་ཡོན་ཏན་ཡོད་པ་ནི་ཚང་མ་གཅིག་ནང་བཞིན་ཡོང་དགོས་ཡ་རེད། འགའ་ཤས་ཡོད་པ་འགའ་ཤས་མེད་པ་ཞིག་འདུག་བ། གཅིག་བྱས། སྤྱི་ཚོགས་ཚང་མ་ལ་བུད་མེད་ཡག་སྡུག་ཡོད་རེད་དེ། ཡང་གཅིག་བོད་པའི་བུད་མེད་འདི་གས་དེ་བུད་མེད་གཞན་དག་དང་མ་འདྲ་བའི་གཅིག་མངོན་གསལ་དོད་འདྲ་ཞིག་འདུག་བ། ནོ། གཅིག་པ་རྒྱུ་རྐྱེན་གྱིས་ཏན་ཏན་ཡོད་ཀྱི་རེད་བ། ད་ང་རང་ཚོས་འགྲེལ་བཤད་རྒྱག་པ་ཡིན་ན་བཟང་སྤྱོད་ཟེར་གྱི་རེད། ང་རང་ཚོ་གོམས་གཤིས་ཡག་པོ་ཟེར་རྒྱལ་བ་རིན་པོ་ཆེ་བཀའ་གནང་དང་། ས་སྐྱ་གོང་མ་རིན་པོ་ཆེ་རྣམ་པ་ཚོས་བཀའ་གནང་དང་། རྒྱལ་བ་ཀརྨ་པས་བཀའ་གནང་དང་ཟེར་དེ་རེད་བ། ནོ། ད་ཁ་ཡོད་ལག་ཡོད་ལབ་པ་ན་ང་ཚོ་སློབ་སྦྱོང་ཅིག་སྤྲད་བཞག་རེད་བ། ཡིད་ཆེས་བཞག་ས་བཞག་རེད་བ། ཡག་ཅིག་སྐྱབས་བཅོལ་ས་ཅིག་སྐྱབས་བཅོལ་ས་གཞན་གང་ཡང་མེད་ན་ཡང་བྱམས་པ་དང་སྙིང་རྗེ་ལ་སྐྱབས་བཅོལ་དགོས་རེད་བ། ང་ཚོས་བཟོད་པ་སྒོམ་ཡག་ལ་སྐྱབས་བཅོལ་དགོས་རེད་བ། དེ་ཅིག་མི་ལ་ཡང་བྱམས་སྐྱོང་བྱེད་ཡ་དང་འཚོ་སྐྱོང་བྱེད་ཡ་དང་བདག་ཉར་བྱེད་ཡ་དང་ཅིག་དེ་ཚོ་ང་ཚོས་བསམ་བློ་མང་པོ་བཏང་ནས། བུད་མེད་འདི་གས་དེ་ཚོགས་འདུ་ཚོགས་ནས་དེ་འདྲས་བྱས་ཟེར་ཏེ་ཉི་མ་གཅིག་བྱས་ཡོད་ཀྱི་མ་རེད་བ། རེད། ཡིན་ན་ཡང་ཡོན་ཏན་དང་ཅིག་ཤེས་ཡོན་དང་མི་ལ་ཕན་ཐོགས་བྱེད་ཡ་དང་སྤུ་གུ་བདག་ཉར་བྱེད་ཡ་དང་ཅིག་མི་ལ་ཡ་སོ་སོའི་ལས་ཀ་སྤྲད་མཁན་སྦྱིན་བདག་དེ་ཚོ་ལ་ཡག་པོ་བྱེད་ཡ་དེ་ཚོ་ཧ་ལམ་མ་སོང་ན་ཅིག་སློབ་སྦྱོང་མཐོན་པོ་སྒང་སླེབས་པའི་བཟོ་འདྲ་ཅིག་སློབ་སྦྱོང་ཞེ་པོ་བྱས་བཞག་པའི་བཟོ་འདྲ་ཅིག་ད་དེ་ཚོ་སྔོན་ཆད་འཕྲུལ་ཆས་འདྲ་བོ་དང་ཨང་རྩིས་འདྲ་བོ་དང་ཚན་རིག་འདྲ་བོ་ཡིན་ན་ཧ་ལམ་པ་རིགས་གཅིག་རྐང་འཛིན་འདྲ་བོ་ལས་བསྡད་པ་བཟོ་འདྲ་ཅིག་མཐར་ཕྱིན་པའི་བཟོ་འདྲ་ཅིག་གི་ཉམས་ལེན་དང་ག་རེ་ཟེར་ལས་ཀ་སྤུས་དག་པོ་བྱེད་ཐུབ་ཀྱི་ཡོད་རེད་བ། འདི་ཚང་མ་རྩ་བ་དང་ཐུག་ས་དེ་ང་ཆོས་ལ་ཐུག་པ་རེད། ཁ་ནས་ལབ་ཀྱི་རེད། ཁ་ནས་ཅིག་སེམས་ལ་མ་བསམ་ན་ཡང་གོམས་གཤིས་ཡོད་ན་ཕན་གྱི་ཡོད་རེད། དཔེར་ན་ང་ཚོ་སྐད་རེ་སྦྱངས་པ་ཡིན་ན་ཚར་གཅིག་ཤེས་སོང་ན་རེད་བ། ནོ། ནི་ཁོ་མི་ཚེ་ནང་བརྗེད་ཀྱི་མ་རེད་བ། ད་སྐད་ད་ལོ་མང་པོ་ཞིག་སྦྱངས་མེད་བརྒྱབ་མེད། ད་ཤེས་ཀྱི་ཡོད་ན་བསམ་བསམ་ཡོང་མ་རེད་བ། ཚར་གཅིག་སྦྱངས་སོང་ན་མི་ཚེ་ཁོ་རང་སོ་སོའི་གཤིས་རྒྱུད་ལ་ཡང་འཇགས་ཡོང་དུས། སྐད་སྦྱངས་པ་འདི་ཚར་གཅིག་སྦྱངས་པ་འདི་སྦྱངས་ནས་ཤེས་པ་དེ་མི་ཚེ་ལ་བརྗེད་ཡ་ཡོད་མ་རེད། ཆོས་འདི་འགྲོ་སྟངས་དེ་རེད། ཆོས་ཕན་ཡོན་ཡོད་ཟེར་དེ་རྒྱུ་མཚན་ཁོ་དེ་རེད་འདུག་བ། ད་རྗེ་བཙུན་མ་སྒྲོལ་མ་ད་ལྟ་གོང་མ་རིན་པོ་ཆེས་སྒྲོལ་མ་21གི་སྐོར་ལ་ཡང་བཀའ་ཆོས་གནང་དགོས་རྒྱུ་མཚན་གཙོ་བོ་དེ་རེད། ལོ། ང་ཚོ་སེམས་ལ་བག་ཆགས་བཞག་དེ་ཡང་སྒྲོལ་མ་གཙོ་བོ་རྗེ་བཙུན་མ་སྒྲོལ་མ་ལྗང་གུ། དེ་ནི་སྒྲོལ་མ་སོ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 ་སྒྲོལ་མ་ཡང་དེའི་གི་རྣམ་པ་21མ་འདྲ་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 ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཉི་མ་གསུམ་རིང་ལ་ཡ་པ་རིམ་པ་བཞིན་དུ་གཅིག་དང་གཉིས་ཀྱི་ཁ་སོ་བཀག་དང་མ་སོང་ངོ་སྤྲད་གནང་རོགས། རེད། དེ་ཡང་བསྐྱར་ཡང་བསྐྱར་བྱེད་དགོས་རྒྱུ་མཚན་ག་རེ། ང་ཚོ་ཚར་གཅིག་གོ་ན་འགྲིག་གི་འདུག་བསམ་བསམ་འདི་འདྲ་ཡོང་སྲིད་པ་རེད་བ། དེ་ཧ་གོ་ཚར་སོང་། རྗེ་བཙུན་མ་སྒྲོལ་མ་རྣམ་པ་དེ་འདྲ་འདུག་ཞལ་དེ་འདྲ་འདུག་ཕྱག་དེ་འདྲ་འདུག་སྐུ་མདོག་དེ་འདྲ་འདུག་འདི་དེ་འདྲ་ཡིན་ཟེར། མཚན་དེ་འདྲ་ཡིན་ཟེར། དེའི་གི་འཕྲིན་ལས་འདི་འདྲ་ད་ཚར་སོང་ད་འགྲིག་ཟེར། འདི་ཕན་གི་ཡོད་མ་རེད། ཁོ་འདི་རྣམ་རྟོག་སྒང་བཞག་རོགས། ད་ང་ཚོའི་ཆོས་དེ་བག་ཆགས་སྒང་བཞག་དགོས་པ་རེད། བག་ཆགས་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་ནས་ཡང་དུ་བཞག་དགོས་པ་རེད། ལོང་། འོ་དེ་རྒྱུ་མཚན་གྱི་དེར་ད་དབང་གནང་ཡ་དང་སྒྲོལ་མ་རེ་རེ་དབང་གནང་ཡ་དང་ཕན་ཐོགས་དང་། ལོང་། དེ་རེད། ཨ་ནི་ད་ནམ་རྒྱུན་ཡིན་ན་ད་ཚེ་ལྷ་རྣམ་གསུམ་གྱི་ཚེ་དབང་དེ་འདྲས་གནང་བའི་ནང་ལ་ཡ་ད་སྒྲོལ་དཀར་ཅིག་འདུག་ཨ། འདི་སྒྲོལ་དཀར་འདི་ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་བྱས་བྱས་བཞུགས། ཨ་ནི་དེ་ཞལ་རས་དཀར་པོ་བྱས། ཨ་ནི་སྤྱན་བདུན་འདུག་ཨ། ཨ་ནི་འདི་ད་རེས་ད་ས་སྐྱ་བདག་ཆེན་རིན་པོ་ཆེ་གིས་སྒྲོལ་མ་21ངོ་སྤྲོད་གནང་བྱས། ཨ་ནི་དབང་ལུང་གནང་པ་འདིའི་ནང་ལ་ངས་མཇལ་མ་སོང་། འདི་ག་འདྲ་ཡིན་ན། རེད། ལགས་སོ་ལགས་སོ། དེ་ཡི་དྲི་བ་དེ་ཡག་པོ་འདུག་ད་ལྟ་དེ་ཡང་སྒྲོལ་མ་དམིགས་བསལ་ཅིག་རེད། དེ་ཡི་འདི་དྲི་བ་དེ་ངས་ལན་ཡག་པོ་རང་རྒྱག་མི་ཤེས། རྩ་བའི་ང་རང་ཚོ་དཔེར་ན་སྤྱན་རས་གཟིགས་ནི་སྤྱན་རས་གཟིགས་ལྷ་བྱེ་བྲག་པ་ཞིག་རེད་བ། རེད། དེ་ནས་དེ་ནང་བཞིན་གྱི་རྗེ་བཙུན་མ་སྒྲོལ་མ་ལྷ་བྱེ་བྲག་པ་ཞིག་རེད་བ། ད་སྒྲོལ་མ་21ནང་ལ་འདི་སྒྲོལ་མ་འདི་ཞལ་ཁ་ས་སྤྱན་མངོན་བྱང་ཞལ་གཅིག་ཕྱག་གཉིས་སྤྱན་བདུན་མ་ཟེར་གྱི་རེད། རྗེ་བཙུན་མ་སྒྲོལ་མ་དཀར་མོ་ལ་སྤྱན་བདུན་ཡོད་རེད་བ། ནོ། ཡོན་གྱི་ཨོ་བ་རྣམ་པའི་བཀྲ་ཤིས་ཤོག་ཟེར། དེ་སྒྲོལ་མ་21ནང་ཐུག་དགོས་ཡོད་མ་རེད། དེ་ཕལ་ཆེར་བརྒྱུད་པ་འདྲ་བོ་དེ་ཁག་ཁག་ཡིན་ས་རེད་དྲན་གྱི་འདུག་ད་ལྟ་ང་ཚོ་བརྒྱུད་པ་དང་ཕྱག་ལེན་ཁག་ཁག་འོ་ད་ཕྱག་ལེན་ཁག་ཁག་བྱས་ན་འགྲིག་གི་རེད། ནོ། དཔེར་ན་ད་བརྒྱུད་པ་འདྲ་བོ་ཡིན་ན་ཁ་སང་གོང་མ་ཁྲི་ཆེན་རིན་པོ་ཆེ་གནང་ཡ་དེ་བརྒྱུད་པ་ཇོ་བོ་རྗེ་ནས་བརྒྱུད་པ་རེད། ནོ། 21། དེ་ནས་དེ་མ་ཡིན་མཁན་བོད་ལ་ཡ་སྒྲོལ་མ་21བརྒྱུད་པ་ཡང་མ་འདྲ་ཅིག་ཡོད་རེད། ཁོ་འདི་ལ་གྲུབ་ཆེན་ཉི་མ་སྦས་པས་ཟེར། སུར་ཡ་གུཔྟ་ཟེར་ཡང་ཅིག་ཡང་འདི་ཕྱག་ལེན་ཏོག་ཙམ་མ་འདྲ་ཅིག་ཡོད་རེད། རྩ་བའི་དེ་རེད། ད་སྒྲོལ་མ་21ད་སྒྲོལ་མ་དཀར་མོ་སྤྱན་བདུན་མ་བྱུང་བ། ནོ། དེ་ཕྱག་ལེན་ཁག་རེད། ཕྱག་ལེན་ཁག་ཁག་ཡིན་དུས་ཙ་ནས་འདི་ནང་ཐུག་ཡོད་མ་རེད། ལོ་ལགས། དེ་རྒྱུ་མཚན་དེ་ཙམ་ཞིག་རེད། གཞན་ཧང་སང་རེད། དམིགས་བསལ་ཡོད་མ་རེད། ཨ་ནི་ད་ལྟ་སྒྲོལ་མ་21་པ་འདི་ས་སྐྱ་བདག་ཆེན་རིན་པོ་ཆེ་གིས་ད་ངོ་སྤྲོད་གནང་པ་འདི་ནང་ལ་ཡང་ཨ་ནི་སྒྲོལ་མ་ད་ལྗང་གུ་གཙོ་བོར་བྱས། ཨ་ནི་དཀར་པོ་འདུག་ནག་པོ་འདུག་ཨ་ནི་སེར་དམར་འདུག་ད་དེ་འདྲས་ཡོད་དུས་ཙམ་པ་ཁོ་རང་ཚོ་ཚང་མ་ལོ་ད་ཞུ་སྟངས་ཕྱག་རྒྱ་དེ་ཚོ་ཚང་མ་གཅིག་པ་རུ་བྱས། ད་སྐུ་མདོག་ཁ་ཁ་རེད་མ་གཏོགས། ཨ་ནི་ཕྱག་གཡས་པ་དེ་ལ་ཡང་བུམ་པ་རེ་རེ་རེ་བསྣམས། ཨ་ནི་ཡིན་ནའི་མར་བཀའ་གནང་གི་འདུག་བུམ་པ་རེ་རེ་ནང་ལ་ཡང་བདུད་རྩི་འདྲ་མི་འདྲ་བཞེས་ཡོད་རེད། ཨ་ནི་ནམ་ཞག་རྒྱུན་དུ་ང་ཚོ་སྐུ་བརྙན་ད་རྗེ་བཙུན་སྒྲོལ་མའི་གི་སྒྲོལ་དཀར་ཡིན་ན་རེད། སྒྲོལ་ལྗང་ཡིན་ན་རེད། དེ་འདྲས་ཀྱི་ཐང་ག་ཡིན་ན་རེད། སྐུ་བརྙན་ཡིན་ན་རེད། དེ་ཚོ་ལ་ངས་བུམ་པ་ཅིག་མཇལ་མ་སོང་། ཕྱག་གཡས་པ་ལ། དེ་ག་འདྲས་ཡིན་ན་ཡང་། ད་ལྟ་བུམ་པ་མཇལ་དེ་སྒྲོལ་མ་21་རང་གི་ཐུན་མོང་མ་ཡིན་པ་རེད། དུས་རྒྱུན་དུ་ཡོད་མ་རེད། ཨ་ལས། ད་རང་རེད། དེ་གཞན་དག་གང་ཡོད་མ་རེད། ད་དེ་གཙོ་བོ་རྒྱུ་མཚན་གཅིག་ད་དེ་ཡིན་ས་རེད། འཕྲིན་ལས་ད་སྒྲོལ་མ་21་གི་དབྱེ་བ་ཕྱེ་དགོས་པའི་རྒྱུ་མཚན་ཁོ་འཕྲིན་ལས་21་འདྲ་མི་འདྲ་ཡོད་རེད་བ། ནོ། དེ་འཕྲིན་ལས་དེ་གི་རྒྱབ་རྟེན་ཟེར་ན་འདྲ། དེ་དང་གཅིག་མཚུངས་དེ་དང་མཉམ་དུ་འགྲོ་བའི་གི་དེ་བདུད་རྩི་དེ་ཁ་སོ་ལ་སྒོམ་རྒྱག་མཉམ་དུ་ཚུར་བསྒྲགས་ཡོང་རེད་བ། ད་བདུད་རྩི་དེ་དང་གཅིག་དེ་ནི་སྔགས་དེ་མ་འདྲ། སྔགས་སྒྲོལ་མ་རེ་རེ་སྔགས་མ་འདྲ་མ་འདྲ་ཡོད་རེད་བ། དེ་སྔགས་དོན་དག་མ་འདྲ་མ་འདྲ་ཡོད་རེད། དེ་བགེགས་དང་བར་ཆད་སེལ་ཡིན་ན་བདུད་རྩི་དེ་ལ་བརྟེན་ནས་བགེགས་དང་བར་ཆད་སེལ་འགྲོ་གོ། དེ་ནི་ཅིག་ཁ་སོ་རེ་ཅིག་དབང་དུ་བསྡུ་ཡ་འགྲོ་བྱས་ན་བདུད་རྩི་དེ་ལ་དབང་དུ་བསྡུ་ཡ་འགྲོ། ད་བདུད་རྩི་དེ་གཙོ་བོ་ང་རང་ཚོ་མ་སོང་ན། སེ་ཀ་ཅིག་རྒྱབ་རྟེན་འགྲོ་ཞིག་རེད། འཕྲིན་ལས་ཀྱི་རྒྱབ་རྟེན་འགྲོ་ཞིག་ད་རྒྱུན་དུ་ཨ་ནི་རྗེ་བཙུན་སྒྲོལ་མ་བསྙེན་པ་བསྟེན་སྟངས་རེད། ཡང་ན་གོམས་སྟངས་རེད། ཉམས་ལེན་བྱེད་སྟངས་ཅིག་ཡོད་རེད་བ། ད་འདི་ག་འདྲ་བྱེད་དགོས་རེད། ཅིག་སྙིང་བསྡུས་ཅིག་གསུངས་དང་། ད་གཙོ་བོ་གསང་སྔགས་སྤྱི་གི་འགྲོས་དེ་ནང་ཚུད་དགོས་པ་རེད། ད་ང་ཚོའི་རྗེ་བཙུན་མ་སྒྲོལ་མ་དེ་ད་ལྟ་བཀའ་ཆོས་གནང་ཡ་དབང་ལུང་གནང་ཡ་འདི་ཚང་མ་བྱ་རྒྱུད་ཀྱི་སྐོར་རེད། ནོ། བྱ་རྒྱུད་ཟེར་དུས་རྒྱུན་འདི་རོབ་ཞུས་པས་ན། ཆོས་བྱས་པ་ལ་སེམས་ནང་གི་ཉམས་དང་རྟོགས་པ་འཕེལ་དགོས་པ་རེད་བ། ནོ། ཡིན་ན་ཡང་སེམས་ལ་ཉམས་དང་རྟོགས་པ་འཕེལ་བ་བྱས་པ་ལ་གཟུགས་པོ་དགོས་རེད། གཟུགས་པོ་མེད་ན་སེམས་ཁ་སོ་གཞི་བཞག་ས་ཞིག་མེད་རེད་བ། ད་ཆུ་དུ་མ་སོང་ན་ཆུ་འཐུང་དགོས་ཀྱི་ཡིན་ན་ཕོར་པ་ཞིག་དགོས་འདུག་བ། རེད་རེད། དེ་ནང་བཞིན་གཟུགས་པོ་མེད་ན་སེམས་ལ་ཡ་ཁ་སོ་རེ་བེད་སྤྱོད་གཏོང་ཡ་གི་གོ་སྐབས་དེ་མེད་རེད། དཔེར་ན་ལྷ་འདྲ་བོ་ཞིག་འདྲེ་འདྲ་བོ་སྐྱེས་དེ་ནས་ཡོང་མ་རེད་ཁོ། འོ་ཡ། ཐ་ན་ཡང་ཅིག་དུད་འགྲོ་འདྲ་བོ་སྐྱེས་ནས་ཁོ་གཟུགས་པོའི་ཆ་མ་ཚང་རེད་བ། དཔེར་ན་ཀླད་པ་ཡོད་མ་རེད། དུད་འགྲོ་ལ་མི་ནང་བཞིན་ཅིག་བསམ་བློ་བཏང་ཡ་འདྲ་བོ་ཅིག་རྒྱུ་མཚན་དྲངས་ས་གང་མེད་རེད་བ། དེ་མི་ལུས་རིན་པོ་ཆེ་ཟེར་དགོས་རྒྱུ་མཚན་དེ་རེད། འདིར་བེད་སྤྱོད་ཤུགས་ཆེན་པོ་ཞིག་འདུག་བ། སེམས་འདི་ཆུ་ནང་བཞིན་བྱས། གཟུགས་པོ་འདི་ཕོར་པ་ནང་བཞིན་བྱས། ཆུ་འཐུང་པ་བྱས་པ་ལ་ཕོར་པ་མེད་ན་འགྲོ་ས་མི་འདུག་བ། ལོ། དེ་གཟུགས་པོ་འདི་བདག་པོ་རྒྱག་དགོས་འདུག་ད་གཟུགས་པོ་འདི་རྩ་ཆེན་པོ་ཞེ་པོ་ཆགས་བསྡད་རེད། ཆུ་དང་ཕོར་པ་གཉིས་ག་རེ་རྩ་ཆེ་གི་རེད་ཟེར་ལབ་ཡིན་ན་ཧ་ལམ་གཅིག་པ་རེད་ཟེར་ལབ་དགོས་པ་རེད། གང་ཟེར་ན་ཕོར་པ་དེ་བེད་སྤྱོད་བཏང་ཡ་རེད་བ། རེད། ཆུ་དེ་འཐུང་ཡ་རེད་བ། ཆུ་འཐུང་ཡ་ཡིན་ན་ཡང་བེད་སྤྱོད་བཏང་མ་ཐུབ་ན་ཆུ་མེད་པ་དང་གཅིག་པ་རེད་བ། རེད། འོ་དེ་ནང་བཞིན་དགོངས་པ་བཞེས་ནས། གཟུགས་པོ་དེ་མི་ལུས་རིན་པོ་ཆེ་ཟེར་རྩ་ཆེན་པོ་དུས་ཀྱི་རྣམ་པ་ཀུན་གསུང་དགོས་རེད། དེ་གསང་སྔགས་ལམ་སྒྲུབ་མཁན་ཅིག་ཡིན་ན། དེ་ནས་ད་ལྟ་གཟུགས་པོ་བདག་པོ་རྒྱག་དགོས་དུས་ད་གཟུགས་པོ་ལ་ཕན་པའི་ཆ་ཚང་མ་ཉམས་ལེན་བྱེད་དགོས་རེད། ལོ། ད་གཟུགས་པོ་ལ་གནོད་པའི་ཕན་པ་ཟེར་དུས་ཙམ་ནས་འགྲོ་སྟངས་གཉིས་འདུག་གནོད་དང་གནོད་པའི་ཆ་དེ་སྤང་། ཕན་པའི་ཆ་དེ་དང་དུ་བླང་། སྤང་བླང་ཟེར་བ་ང་ལོ། ཁ་སྐད་ལ། ད་སྤང་ཡས་དེ་ང་ཚོ་གཙང་མ་གཟུགས་པོ་གཙང་མ་བྱེད་དགོས་རེད། ལོ། དོན་དག་གཉིས་ལུས་ངག་ཡིད་གསུམ་གཙང་མ་བྱེད་དགོས། ད་ཡིད་དེ་ད་སྒོམ་རྒྱག་ཁོ་ན་རོ། རྗེ་བཙུན་མ་སྒྲོལ་མ་ཁོང་རེ་སྒོམ་རྒྱག་པ་ད་ཡིད། དཔེར་ན་སེམས་ལ་ཡ་རྗེ་བཙུན་མ་སྒྲོལ་མ་བསམ་པ་ཡིན་ན། གནས་སྐབས་དེ་ལ་ཕྲག་དོག་དང་ཞེ་སྡང་དང་ང་རྒྱལ་ཡོང་མ་རེད་བ། རེད་རེད། ཡོང་སྲིད་ཡོད་མ་རེད། ད་ག་ད་སེམས་གཅིག་བསམ་ན་དེ་མ་ཡིན་མཁན་ཞིག་བསམ་ཐུབ་མ་རེད། དེའི་རྒྱུ་མཚན་གཙོ་བོ་གཅིག་དེ་རེད། ལྷ་སྒོམ་པའི་རྒྱུ་མཚན་གཅིག་ཕོར་པ་དེ་ནང་ལ་ཆུ་ཞིག་ཁ་བཀང་ནས་བཞག་བཞག་པ་ཡིན་ན། ད་ཡང་ཁ་ལག་སོར་བའི་གཞན་དག་བཀང་ས་མེད་རེད་བ། རེད། ཁེངས་ཚར་རེད་བ། ཡ། སེམས་པའི་ནང་ལོགས་ལ་ཅིག་དག་སྣང་སྦྱངས་ནས་སོ་སོའི་རྩ་བའི་བླ་མ་གོང་མ་རིན་པོ་ཆེ་འདྲ་བོ་རྗེ་བཙུན་སྒྲོལ་མ་དངོས་ཡིན་ཟེར་བསྒོམས་པ་ཡིན་ན། ད་སོ་སོའི་རྩ་བའི་བླ་མ་དང་འབྲེལ་བ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་ཟེར་ཅི་ཡང་ཡོང་མ་རེད། སེམས་དེ་བཀག་ཚར་བ། རེད། ད་སེམས་དེ་སྟོང་པ་བྱས་བདག་མེད་ལྷག་པ་ཡིན་ན། རྐུན་མ་ནང་བཞིན་ཁང་སྟོང་རྐུན་མ་སྡང་ཞེས་དང་ཟེར་གྱི་དཔེ་ཡོད་པ་ང་ཚོ་སློབ་གྲྭ་ཁག་ལ། ལའོ། ད་ཁང་པ་སྟོང་པ་ནི་རྐུན་མ་དེ་ཚོ་འཛུལ་ཡོང་གི་འདུག་སེམས་སྟོང་པ་སྟོང་རྐྱང་ཁ་མ་གང་ལྷ་དང་བླ་མ་དང་ཅིག་སྐྱབས་བཅོལ་ས་སངས་རྒྱས་དང་ཅིག་ལྷག་པར་དུ་ཡང་སྐབས་སུ་བབས་པ་རྗེ་བཙུན་མ་སྒྲོལ་མ་ཁ་མ་གང་བ་ཡིན་ན་དེ་རྐུན་མ་ལམ་སང་འཛུལ་ཡོང་གི་རེད། ལའོ། རྐུན་མ་ག་རེ་རེད་ཟེར་ན་མ་ཡིན་པ་ཞིག་སེམས་ལ་མ་རུངས་པ་ཤར། མིས་ག་རེ་བྱེད་ཀྱི་འདུག་དེ་ག་རེ་བྱས་སོང་། ཁོས་ང་ལ་ག་རེ་ལབ་སོང་། ད་འགྲིག་མ་སོང་། ད་ན་གི་འདུག་ད་ཚ་གི་འདུག་ད་ཤི་ཡས་ལ་སྐྲག་གི་འདུག་ཟེར། ད་འདྲ་མ་འདྲ་དྲན་གྱི་རེད་བ། ང་རང་སེམས་པའི་ནང་ལ། ལྷ་སྒོམ་དགོས་ཡ་སེམས་གཙང་མ་དེ་འདྲ་བཟོ། ལྷ་སྒོམ་ཡ་ཁོ་རང་གིས་བཟོ་ཐུབ་པ་རེད། ག་ལ་གང་འཚམ་ཅིག་ལགས། ད་ངག་གཙང་མ་འདི་སྔགས་བགྲང་ཡ་དེ་རེད། དཔེར་ན་ངའི་ཁ་ནས་ད་ལྟ་བོད་སྐད་རྒྱག་གི་འདུག་བ། བོད་སྐད་རྒྱབ་བཞིན་པའི་སྒང་ལ་དབྱིན་ཇི་གིས་རྒྱབ་ཐུབ་མ་རེད་བ། རེད་རེད། སྐབས་ཐོག་དེ་ལ། རེད། ཨོ་ད་སྔགས་བགྲང་བཞིན་པ་དང་སྨོན་ལམ་རྒྱབ་བཞིན་པའི་ཁ་ནས་སྨོན་ལམ་འདོན་བཞིན་པའི་སྐབས་ལ་ཚིག་ངན་རྩ་ནས་ཐོན་མ་རེད། མཁྱེན་སོང་ང་། གནད་འགག་རེད། ཨོ་དེ་དེ། དེ་ནང་བཞིན་གྱི་གཟུགས་པོ་དེ་གཙང་མ་བཟོ་བ་རེད། གཟུགས་པོ་གཙང་མ་དེ་གཟུགས་པོ་མི་གཙང་དེ་ག་རེ་རེད་ཟེར་ན་ནད་ན་ཚ་དེ་རེད་བ་གཙོ་བོ། རེད། ནད་ན་ཚ་མེད་ན་ཡང་གཟུགས་པོ་བེད་སྤྱོད་མེད་པ་ཡོང་གི་འདུག་བ། མཚམས་རེ་ང་ཚོ་ལེ་ལོ་བྱེད་ནས་རེད་བ། རེད། སེམས་ཀྱི་ལེ་ལོ། གཟུགས་པོའི་ལེ་ལོ། ལུས་ཀྱི་ལེ་ལོ་ཡོང་གི་རེད། དེ་འདྲས་བྱས་རྗེས་ལུས་ངག་ཡིད་གསུམ་གཙང་མ་བཟོ་དགོས་དུས་ཙ་ནས་གསང་སྔགས་ནང་ནས་འདི་ག་རེ་ཟེར་ད་ལྟ་བྱ་རྒྱུད་འདི་གཙང་སྦྲ་ཞེ་པོ་བྱེད་དགོས། གཙང་སྦྲ་བྱེད་དགོས་རྒྱུ་མཚན་ཁོ་དེ་རེད། ཨ་ལས། གཟུགས་པོ་ཐང་པོ་ཡོང་བས། གཟུགས་པོ་ཐང་པོ་བྱུང་ན་བེད་སྤྱོད་ཡོད་རེད་བ། རེད་རེད། གཟུགས་པོ་ཐང་པོ་མེད་ན་བེད་སྤྱོད་ཡོང་མ་རེད་བ། ཆོས་བྱས་པ་ལ་གཟུགས་པོ་མི་ལུས་རིན་པོ་ཆེ་དགོས་རེད། བེད་སྤྱོད་ཡོད་པ་ཞིག་དགོས། མི་ལུས་རིན་པོ་ཆེ་ཡོད་པ་ཙམ་ཕན་ཐོགས། བེད་སྤྱོད་ཡོད་པའི་མི་ལུས་རིན་པོ་ཆེ་དགོས་ཀྱི་འདུག་བ། རེད། དེ་བྱེད་དུས་ཙ་ནས་དེ་ནས་ད་ལྟ་ག་རེ་ཟེར་ཉམས་ལེན་བྱེད་དུས་དེ་ཤ་སྤང་ཡ། སྒོ་ང་སྤང་ཡ། ཅིག་ཅིག་ད་གཙང་མ་བཙོང་མི་གཙང་བ་ཡོང་བ་བཙོང་འདྲ་བོ། ཐ་ན་ཡང་ཅིག་སྒོག་པ། ཐ་ན་ཡང་ཅིག་ག་རེ་ཟེར་རེད། ཅིག་ཁ་ལག་ལ་སྨན་སྣ་མང་པོ་རྒྱག་ཡོད་ང་ཚོ། སྨན་སྣ་མང་པོ་བརྒྱབ་ན་ཁ་ལ་བྲོ་བ་འདྲ་ཞིམ་པོ་རེད་འདུག་བ། རེད། དེ་ཡག་པོ་མ་རེད། འཕྲོད་བསྟེན། ཁ་ལ་དེ་ཞིམ་པོ་ཡོད་རེད་བ། རེད། དེ་རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་མང་པོ་ཡོད་རེད་དེ། ངས་ཤེས་པའི་རྒྱུ་མཚན་དེ་དེ་རེད། ཞིམ་པོ་ཡིན་ན་མང་པོ་ཟ་ཤོར་འགྲོ་འདུག་བ། རེད། ད་ངས་ཁ་ལག་ཨ་ཅག་ལ་ཡ་ཅིག་ཞིམ་པོ་མེད་པའི་ཁ་ལག་སྤྲད་ན་གྲོད་ཁོག་ལྟོགས་ན་ཟ་བྱེད། གྲོད་ཁོག་རྒྱགས་བྱེད་ནས་འགྲོ་ཤེས་རེད་བ། རེད། ད་ངས་ཁ་ལག་ཞིམ་པོ་ཞེ་པོ་སྤྲད་པ་ཡིན་ན་དང་པོ་སྡེར་མ་གང་ཕུད་ཨ་ཅག་ཁྱེད་རང་ལ། ད་དེ་དཔེ་ཞིམ་པོ་འདུག་ཡང་བསྐྱར་ཅིག་བཞེས་ག་ཟེར་ན་ཨ་ཡིན་ནས་ཟེར་ཚར་གཉིས་བཞེས་ཀྱི་རེད་བ། རེད། ད་ཐེངས་ཀྱི་ཚར་གཅིག་གིས་འགྲིག་འདུག་བ། རེད་རེད། ཡིན་ནའི་ཚར་གཉིས་ཟས་སོང་ཨ། ད་དེ་གཟུགས་པོར་དགོས་ཡ་མེད་རེད། ནོ། དེ་ནང་བཞིན་ཆང་རག་དང་ཅིག་དེ་ཚང་མ་འགྲོ་སྟངས་ད་ག་རང་རེད་བ། ནོ། ཡང་ཕོར་པ་གང་འཐུང་ན་འགྲིག་པ་རེད། ནོ། ད་དེ་འདི་ཡི་གི་ཆང་འདི་ཡག་པོ་མེད་པའི་རྟགས་ག་རེ་ཟེར་ཡང་བསྐྱར་ཡང་བསྐྱར་འཐུང་དགོས་ཀྱི་འདུག་བ། རེད་རེད། དགོས་ཚོད་ལ་དཔག་པ་ཅིག་ཁ་ལག་ཡིན་ན་རེད། སྨན་སྣ་ཡིན་ན་རེད། ཚང་མ་དེ་རེད། གང་ཚེ་གཟུགས་པོ་གཙང་མ་བཟོ་དགོས། ད་དུང་གཙོ་བོ་དེ་རེད། ལགས་ལགས། གང་ཟེར་འཕྲོད་བསྟེན་ཡོད་པ་ཞིག་ཟ་དགོས། ད་དེ་ཁ་ཡོད་ལག་ཡོད་བྱེད་དགོས། ལག་པས་ལག་ལེན་བྱེད། རེད་རེད། ཁས་ལག་ལེན་བྱས་ཏེ་སྔགས་སྐྱོར་ཏེ་སེམས་འདི་ལྷ་སྒོམ་ཡ་དེ་རེད། རེད་རེད། ད་དེ་འདྲའི་ཞིག་དེ་ད་སྤྱི་བཏང་སྒྲོམ་འདྲ་བོ་དེ་འདྲ་རེད། ལགས་ལགས། ཉམས་ལེན་བྱེད་སྟངས། ད་རྗེ་བཙུན་སྒྲོལ་མ་ལ་བསྙེན་པ་བསྟེན་བྱས་ཨ་ནི་སྔགས་བགྲང་ཡི་དམ་སྒོམ། དེ་འདྲས་ད་ལྟ་གོང་དུ་གསུངས་པ་ནང་བཞིན་ཉམས་ལེན་ཅིག་འདུག་བྱས་པ་ཡིན་ན་ཨ་ནི་ད་ཕན་ཐོགས་ག་རེ་ཡོད་རེད་ད། ཨོ་རེད། ད་དེ་ཡག་པོ་འདུག་ད་ཕན་པ་རབ་དང་རིམ་པ་ཡོད། ད་གིན་ངས་ཕན་པ་རོབ་ཙམ་ད་ཁ་ཡོད་ལག་ཡོད་ཞུས་སོང་ཨ། གསུངས་སོང་གསུངས་སོང་། ངས་ཁ་ནས་སྔགས་སྐྱོར་བ་ཡིན་ན་ངས་ཁྱེད་ལ། རེད་རེད་རེད། ཁ་ངན་པ་ལབ་ཡ་ཡི་གོ་སྐབས་མི་འདུག་ཨ། གནས་སྐབས་དེ་ལ། རེད། ད་གང་ལྟར་གྲུབ་འབྲས་རོ་དེ་ག་རེ་སྨིན་གྱི་རེད། ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་གཅིག་ཡོད་རེད། ལོ། མཁྱེན་སོང་ཨ། ལོ། དེ་ནས་ཚེ་འདི་ལ་བདེ་སྐྱིད་ཡོང་བའི་གྲུབ་འབྲས་གཅིག་ཡོད། དེ་ཏོག་ཙམ་མངོན་གྱི་མ་རེད་དེ། མཛུབ་གུ་བཙུགས་ས་མེད་དེ་ད་ལྟ་ཡོད་རེད། ལོ། ཚེ་ཕྱི་མ་ཕན་ཆད་ལ་སྐྱེ་བ་རྗེས་མ་ལ་ཡ་ལས་རྒྱུ་འབྲས་ལ་ཡ་ཕན་གནོད་བྱེད་ཀྱི་འབྲས་བུ་གཅིག་ཡོད་རེད། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་ཡ་ཕན་ཐོགས་ཡོང་བ་གི་ཁ་སོར་ཅིག་ཆ་རྐྱེན་གྱི་འབྲས་བུ་ད་ཆ་ཚང་ཡོད་རེད། ལོ། ང་ཚོ་ཆོས་སྐད་ལ་ཡ་ཐུན་མོང་དང་ཐུན་མོང་མ་ཡིན་པའི་དངོས་གྲུབ་ཟེར་ཡ་ཟེར། དངོས་གྲུབ་ཟེར་ན་འབྲས་བུ་ཟེར་བ་ད་ལྟ། ལོ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ་ཟེར་རྗེ་བཙུན་མ་སྒྲོལ་མ་ལ་གསོལ་བ་བཏབ་དུས། ཐུན་མོང་ཟེར་དུས་ཟེར་ན་ད་གང་ཟག་ང་ཚོ་དགོས་ཡ་ག་རེ་ཡོད་པ་དེ་ཆོས་དང་མཐུན་པ་ཟེར་བ་དང་ཡང་ཅིག་རྒྱུ་ཅ་ལག་ཅིག་འབད་པ། རེད། གང་ཟག་ཅིག་འདོད་པ་ཚིམ་གྱི་མེད་མཁན་ཤོག་ཟེར་ན་ཡོང་གི་ཡ་མ་རེད་བ། དེ་འདྲའི་སྨོན་ལམ་རྒྱག་མ་རྒྱག་མི་འདུག་ཁོ་ཆོས་དང་འགལ་བ་རེད། གལ་སྲིད་རྒྱབ་པ་ཡིན་ན་ཡང་འགྲུབ་རྒྱུ་མེད་པ་རེད། གལ་སྲིད་འགྲུབ་པ་ཡིན་ན་ཡང་དེའི་བར་ཆད་མ་གཏོགས་དེ་ཆོས་ལ་འགྲུབ་མ་རེད། ཆོས་འགྲུབ་མ་རེད་ཟེར་དུས་གང་ལྟར་ཕན་ཐོགས་ཡོང་མ་རེད། ཁོ་ལ་བརྟེན་ནས་མ་སྐྱིད་པ་དང་མི་འགྲིག་པ་ཞིག་ཡོང་གི་རེད། དཔེར་ན་རྒྱུ་ཅ་ལག་ཡོད་ན་སྐྱིད་པོ་ཡོང་ཤག་རེད་མི་འདུག་བ། རེད་རེད། རྒྱུ་ཅ་ལག་ལ་བརྟེན་ནས་མ་སྐྱིད་པ་དང་མ་དགའ་བ་དང་སྐྲག་ས་དང་ཚ་ན་ཡང་ཅིག་སྲོག་འགྲོ་ཡ་ཉེན་ཁ་དང་འགྲན་གྱི་འདུག་བ་མཚམས་རེ། བྱེད་དུས་ད་ཆོས་ཟེར་དེ་ག་རེ་ཟེར་ན། གཅིག་ནང་བཞིན། སུ་ལ་ཡིན་ན་ཕན་མཁན། ག་དུས་ཡིན་ན་ཕན་མཁན། སུས་བྱས་ན་ཕན་མཁན་ཞིག་རྒྱུ་ཅ་ལག་འདྲ་བོ་ཡིན་ན་མཚམས་རེ་ཕན་མཁན། མཚམས་རེ་མི་ཕན་མཁན། མཚམས་རེ་གནོད་མཁན། ཡར་མར་རྩིས་བརྒྱབ་ཡོང་དུས་ཕན་པ་ལས་གནོད་པ་ཧ་ཅང་ཤུགས་ཆེ་དེ་འདྲ། དེའི་བྱས་ནས་ང་ཚོས་འཇིག་རྟེན་པ་དང་ཆོས་ཀྱི་དབྱེ་བ་དེ་ཕྱེ་ཡོང་གི་རེད་བ། ལོ། ད་ལྟ་ཁྱེད་རང་བཀའ་འདྲི་གནང་ཡ་འདི་འདྲའི་ཅིག་སྒང་ལ་གཞི་བཞག་དགོས་རེད། ལོ་ལགས། ཚེ་འདི་ལ་ག་རེ་ཕན་གྱི་འདུག་ཆོས་དང་མཐུན་པ་རེད་བ། ལོ། ཚེ་རིང་བ་ནད་མེད་པ། རེད། ཐ་ན་ཡང་ཅིག་མི་ལ་ཡང་ཅིག་རོགས་པ་བྱེད་སྙིང་བྲོ་བ་འདྲ་ཞིག་ཁ་ཁར་ཞུས་པས་ན། ལོ། དུས་རྒྱུན་དུ་རོགས་པ་བྱེད་རོགས་ཟེར་ན་ད་ང་དུས་ཚོད་མེད་ཟེར། ད་ཅིག་ངོ་མ་ཆོས་ཀྱི་ཅིག་གཡའ་རུ་ཞུགས། ཆོས་ཀྱི་བྱིན་གྱིས་བརླབས། ཆོས་ཀྱི་ཅིག་བྱིན་རླབས་རུ་བལྟས་ཏེ་དགོས་མཁན་ཅིག་ན། ཅིག་བྱེད་མ་ཐུབ་ན་ཡང་བྱེད་སྙིང་བྲོ་བོ་ཞིག་རེད་བ། ནའོ། འོ་དེ་འདྲའི་ཡིན་ད་ཆོས་ཀྱི་བྱིན་རླབས་འཇུག་གི་ཡོད་ད། ཚེ་རིང་བ། ནད་མེད་པ། སོ་སོ་ལ་དགོས་དུས་ཡོད་མཁན། མི་དགོས་དུས་མེད་མཁན། རེད་བ། ང་ལ་རོགས་པ་ཅིག་བྱུང་ན་བསམ་པ་ཡིན་ན། ཡོང་མཁན། ད་རོགས་པ་དགོས་ས་མ་ཡོང་ས་ན་ཚང་མ་མེད་མཁན། ད་དུས་རྒྱུན་དུ་བསོད་ནམས་མ་བསགས་པའི་ལས་ཀ་བྱས་པ་ཡིན་ན་རོགས་པ་དགོས་དུས་མེད་མཁན། མི་དགོས་དུས་ཡོད་མཁན། ད་ཆོས་དང་མ་འབྲེལ་བའི་ལས་ཀ་ཚང་མ་དེ་འདྲ་རེད། དེ་རིང་ང་ཚོ་ཚང་མ་ལ་ཉམས་མྱོང་ཡོང་གི་འདུག་བ། མཚམས་རེ་དགོས་དུས་རྩ་ནས་མེད་མཁན་བྱས། ད་མ་དགོས་དུས་ཚང་མས་ཅིག་དགོས་གཉིས་དགོས་ཟེར་གྱི་འདུག་ང་ཚོ། ད་དེ་བསོད་ནམས་ཡིན་པ་ལ་ཆོས་མ་ཡིན་པའི་བསོད་ནམས་རེད། དཔེ་ཆ་བཞག་ན་མི་གཟུགས་པོ་དེ་མཁྲེགས་པོ་ཡོད་ན་ཁ་ལག་རྩིག་པོ་ཞིག་སྤྲད་བཞག་ན་བཅུད་དེ་འཇུ་བ་དང་འཇུ་བ་མ་ཟད་ད་དུང་རྩིག་ཏུ་འགྲོ་གི་རེད་བ། མི་གཟུགས་པོ་སྐྱོ་བོ་ཞིག་ལ་བཅུད་ཆེན་པོ་ཞིག་སྤྲད་པ་ཡིན་ན། ཁ་ལག་ཕན་ཡང་དང་ཕར་བཞག་ཚེ་གནོད་ནས་ཤི་ཡས་ཉེན་ཁ་ཡོད་རེད་བ། ད་བསོད་ནམས་ཡོད་མེད་ཀྱི་ཁྱད་པར་དཔེ་དེ་འདྲ་ཞིག་གང་བཞག་ན་ཡག་པོ་རེད། རེད་རེད། བསོད་ནམས་འཁྱོག་མ་འཁྱོག་ཟེར་དེ། ཨོ་བསོད་ནམས་འཁྱོག་མ་འཁྱོག་ཟེར་ང་བོད་སྐད་ལ་ཁ་སྐད་ལབ་ཡ་རེད་བ། ཨོ་ད་ད་རང་རེད། ལགས་ལགས་སོ། ད་རེས་བཀའ་འདྲི་ཞུ་བ་ཙམ་ད་བཞག་ཡིན། ཐུགས་རྗེ་གནང་། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།